ཨ་ནི་ག་ཞུ་དགོས་རེད། ད་ད་ལྟ་དྲན་པ་འདྲ་བོ་ཞིག་གསལ་པོ་ཞིག་གསོས་ཀྱི་མི་འདུག་དེ་འདྲ་ཡིན་དུས་ཨ་ནི་ནོར་བ་དང་ཆད་པ་འདྲ་བོ་དེ་འདྲ་བྱུང་པ་ཡིན་ན་ཨ་ནི་དགོངས་སེལ་ཞུ་ཡ་ཡིན། ད་ཐོག་མ་འདི་ལ་རྟེན་འབྲེལ་གྱི་ཚུལ་དུ་མཆོད་པ་དེ་མར་འདོན་པ་ཡིན་ན། རྒྱལ་བའི་དགོངས་པ་རིགས་ལམ་ཉེར་དྲངས་ཏེ། མཁས་ཚུལ་གསུམ་གྱིས་ཐུབ་བསྟན་གསལ་མཛད་ཅིང་། སྐལ་བཟང་བྱེ་བའི་བློ་གྲོས་མིག་འབྱེད་པོ། རྣམ་འདྲེན་དམ་པ་རྣམས་ལ་གུས་བཏུད་ནས། ཐ་སྙད་གནས་ཚུལ་བྱ་བྱེད་ཚད་མའི་གཞུང་། འཁྲུལ་མེད་ཚིག་པ་གོ་རོང་ལ་སོགས་ཀྱི། མན་ངག་ཟབ་མོ་ལ་བརྟེན་ཕྱོགས་བྲལ་སྐོར། གཞན་ཕན་མེད་ཀྱང་རང་ཉིད་སྒོམ་ཕྱིར་བྲིས་ཞེས། ད་དེ་རྟེན་འབྲེལ་ཚུལ་རེ་བ་ཞིག་ཡིན། ད་དང་པོ་ཕྱོགས་བྲལ་གྱི་འཕྲོས་གཞུང་དེ་སྐོར་དུ་མར་ཞུས་པ་ཡིན་ན། ཚད་མ་རིགས་གཏེར་གྱི་རབ་བྱེད་བཅུ་པའི་གི་རབ་བྱེད་བཅུ་པ་ལས་འཕྲོས་ནས་ཨ་ནི་ཕྱོགས་བྲལ་རྣམ་གཞག་དེ། དཔེར་ན་རིགས་གཏེར་གྱི་ནང་དུ། རྗེས་དཔག་རྣམ་གཉིས་རང་དོན་ནི། ཚུལ་གསུམ་རྟགས་ལས་དོན་མཐོང་ཡིན་ཞེས་ནས། ད་ཅིག་ཕྱོགས་བྲལ་གྱི་འཕྲོས་གཞུང་འདྲ་བོ་དེ་ངས་དེ་ནས་ཞུ་ངོ་སྤྲོད་བྱེད་ཀྱི་ཡོད། ཨ་ནི་རྗེས་དཔག་ལ་རྣམ་པ་གཉིས་ཡོད་པ་ལས་རང་དོན་རྗེས་དཔག་ནི། ཨ་ནི་ཚུལ་གསུམ་ཚང་བའི་རྟགས་ལས་གཞལ་བྱ་ལྐོག་གྱུར་རྟོགས་པའི་ཤེས་པ་ཅིག་ལ་ཞུ་གི་ཡོད་པ་འདི་ཚད་མ་མདོ་གི་ལུང་ཁུངས་བྱས་ནས། རྗེས་དཔག་རྣམ་གཉིས་རང་དོན་ནི། ཚུལ་གསུམ་རྟགས་ལས་དོན་མཐོང་བའོ་ཞེས་གསུངས་ཞེས་སོ་ཞེས། དེ་ལ་ཨ་ནི་འདིར་རྗེས་དཔག་གི་རྟེན་གཞིར་གྱུར་པའི་གཏན་ཚིགས། ད་རྟགས་ཡང་དག་གི་མཚན་ཉིད་དེ་ལ་ཨ་ནི་རིགས་གཏེར་གྱི་ནང་དུ། ཕྱོགས་ཆོས་སྒྲུབ་ཅིང་འབྲེལ་བ་རྙེད་པ་ཞེས་པ་དང་། རྣམ་འགྲེལ་གྱི་ནང་དུ་ཨ་ནི་ཕྱོགས་ཆོས་དེ་ཆས་ཁྱབ་པ་ཡི། གཏན་ཚིགས་དེ་ནི་རྣམ་གསུམ་ཉིད། ཅེས་གསུངས་པའི་དོན་ནི། ཚིག་རྐང་དང་པོ་དེ་གིས་ཨ་ནི་གཏན་ཚིགས་ཡང་དག་བྱས། ཨ་ནི་གཏན་ཚིགས་ཞེས་པ་དེ་གིས་མཚོན་བྱ་དེ་བསྟན། དེ་ནི་རྣམ་གསུམ་ཉིད་ཅེས་པ་དེ་གིས་རྟགས་ཡང་དག་ལ་ཨ་ནི་གསུམ་དུ་གྲངས་ངེས་པར་བསྟན་པ་ཡིན་ཞེས། ད་དེ་གཞུང་སྦྱོར་ལ་ཕར་བསྒྲིགས་པ་ཡིན་ན། བྱས་པ་ཆོས་ཅན། ཁྱོད་སྒྲ་མི་རྟག་པར་སྒྲུབ་པའི་གཏན་ཚིགས་ཡང་དག་ཡིན་ཏེ། ཁྱོད་ཁྱོད་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་ཤེས་འདོད་ཆོས་ཅན་ལ། རྟགས་འཛིན་པའི་ཚད་མས་དྲངས་པའི་ངེས་ཤེས་ཀྱིས་རྟགས་ཤེས་འདོད་ཆོས་ཅན་ལ་འགོད་ཚུལ་མཐུན་པ་ཡོད་པ་ཉིད་དུ་ངེས་པའི་སྒོ་ནས་གཙོ་བོ་སྒྲུབ་དགོས་པ་དེ་ཨ་ནི་ཕྱོགས་ཆོས་བྱས། ཁྱོད་ཁྱོད་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་བསྒྲུབ་བྱའི་ཆོས་ལ་རྟགས་ཆོས་ཀྱི་འབྲེལ་བ་རྟོགས་པའི་ཚད་མས་དྲངས་པའི་ངེས་ཤེས་ཀྱིས་རྟགས་སུ་འགོད་བྱ། མཐུན་ཕྱོགས་ཁོ་ན་ལ་སྒྲུབ་ཚུལ་དང་མཐུན་པར་ཡོད་པ་ཉིད་དུ་ངེས་པའི་སྒོ་ནས་གཙོ་བོ་སྒྲུབ་དགོས་པས་འདི་རྗེས་ཁྱབ་བྱས། དེ་ནི་ཁྱོད་ཁྱོད་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་དགག་བྱའི་ཆོས་ལ་རྟགས་ཆོས་ཀྱི་འབྲེལ་བ་རྟོགས་པའི་ཚད་མས་དྲངས་པའི་ངེས་ཤེས་ཀྱིས་རྟགས་སུ་འགོད་བྱ་མི་མཐུན་ཕྱོགས་ལ་སྒྲུབ་ཚུལ་དང་མཐུན་པར་མེད་པ་ཉིད་དུ་ངེས་པའི་སྒོ་ནས་གཙོ་བོ་སྒྲུབ་དགོས་པ་དེ་ཨ་ནི་ལྡོག་ཁྱབ་ཀྱི་ཚུལ་གསུམ་ཡིན་པའི་ཕྱིར། ད་དེ་སྤྱི་འགྲོས་བྱས་ནས། ད་དེ་ནི་རྟགས་ཀྱི་ཚུལ་དང་པོའི་གི་ད་ངེད་ཀྱི་ད་ལྟ་བརྗོད་བྱ་འདི་ཨ་ནི་ཚུལ་དང་པོ་ལ། ཚུལ་དང་པོའི་ལྟོས་གཞི་ལ་ཕྱོགས་སྒྲ་སྨོས་དགོས་པའི་རྒྱུ་མཚན་དེ་ཡིན་པ་སོང་ཙང་། ད་སྤྱིར་བཏང་གི་ཨ་ནི་རྟོག་གེ་གི་གཞུང་ལུགས་ནང་དུ་ཕྱོགས་སྒྲ་འཇུག་པའི་ཡུལ་ག་ཚོད་ཡིན་པ་དེ་ངོས་འཛིན་ཞུས་པ་ཡིན་ན། ཨ་ནི་བསྒྲུབ་བྱའི་ཆོས་ལ་འཇུག་པ་གཅིག་དང་ཤེས་འདོད་ཆོས་ཅན་ལ་འཇུག་པ་གཅིག་གཉིས་ཀ་ཚོགས་པའི་ཚོགས་དོན་ལ་འཇུག་པ་དང་གསུམ་ཡོད་པ་ལས། ཚོགས་དོན་ལ་ཨ་ནི་ཕྱོགས་སྒྲ་དངོས་མིང་དུ་འཇུག་པ་ཡིན་པ་དང་། ཡ་གྱལ་གཉིས་པོ་དེ་ལ་ཆོས་དང་ཆོས་ཅན་སོ་སོ་བ་ལ་བཏགས་མིང་དུ་འཇུག་ཡོད་པ་དེའི་ཁུངས་དེ་ཨ་ནི་རིགས་གཏེར་གྱི་ནང་དུ། ཕྱོགས་ནི་ཆོས་དང་ཆོས་ཅན་གྱི་ཚོགས་པ་བརྗོད་ལ་དངོས་མིང་ཡིན། དེའི་ཕྱོགས་རེ་འཛིན་པའི་ཕྱིར། ཡ་གྱལ་གཉིས་ལ་བཏགས་ནས་འཇུག་ཅེས་གསུངས་པའི་ཕྱིར་ཞེས། ད་སྐབས་སུ་བབ་པའི་ངེད་ཀྱི་བརྗོད་བྱ་དེ། ཤེས་འདོད་ཆོས་ཅན་ལ་ཕྱོགས་སྒྲ་འཇུག་གི་ཡོད་མེད་སྐོར། ད་ཤེས་འདོད་ཆོས་ཅན་ལ་ཕྱོགས་སྒྲ་འཇུག་གི་ཡོད་པ་དེ་རང་འགྲེལ་ཁོ་རང་གི་ནང་དུ་ཨ་ནི་ཕྱོགས་ནི་ཆོས་ཅན་ཏེ། ཡན་ལག་ལ་ཕྱིར་ཉེ་བར་བཏགས་པའི་ཕྱིར་རོ་ཟེར་བྱས། ད་དེ་གི་ཤེས་འདོད་ཆོས་ཅན་ལ་ཕྱོགས་སྒྲ་འཇུག་གི་ཡོད་པའི་གི་ཨ་ནི་རང་འགྲེལ་གྱི་ཁུངས་དང་ཨ་ནི་ཆོས་ཀྱི་ས་པཎ་གྱི་ཚད་མ་རིགས་གཏེར་གྱི་ལུང་ཁུངས་དྲངས་ནས་ཨ་ནི་དེ་ཕྱོགས་སྒྲ་འཇུག་པའི་ཁུངས་འདྲ་བོ་དེ་ཡིན། དེ་ནས་ད་ཕྱོགས་སྒྲ་དེ་གང་དུ་འཇུག་པའི་གནས་སྐབས་སོ་སོར་འགོད་ཚུལ་ངོས་བཟུང་བ་ཞེས་པ་དེ་གིས་ད་ག་རེ་ཞུ་དགོས་རེད་ཟེར་དུས། ཕྱོགས་སྒྲ་གཅིག་གིས་དེ་ནི་ཅིག་ཡུལ་རྗེས་ལ་ངེས་ཤེས་ཀྱི་གོ་ཡོང་དུས། ད་ག་རེ་ཟེར་འཆོལ་འགྲོ་གི་མ་རེད་པས། སྒྲ་གཅིག་ལ་འཇུག་པ་མ་འདྲ་བ་ཡོད་དུས་ཨ་ནི་ཉིན་ཉིན་དེ་ལ་ཡ་འཆོལ་འགྲོ་གི་མ་རེད་པས་ལབ་པ་ཡིན་ན། དེ་གི་ལན་དེ་ལ་དེའི་སྐབས་སུ་ཨ་ནི། ཚུལ་དང་པོ་གཏན་འབེབས་ཀྱི་སྐབས་སུ་ཕྱོགས་སྒྲ་དེ་ཤེས་འདོད་ཆོས་ཅན་ལ་འཇུག་པ་དང་། ཁྱབ་པ་གཏན་ལ་ཕབ་པའི་སྐབས་སུ་ཕྱོགས་སྒྲ་དེ་བསྒྲུབ་བྱའི་ཆོས་ལ་འཇུག་པ། བསྒྲུབ་བྱ་མཚན་ཉིད་པའི་སྐབས་སུ་ཨ་ནི་ཚོགས་དོན་ལ་འཇུག་པ་འཁྲུལ་གྱི་མ་རེད། ཨ་ནི་སྒྲ་ཐམས་ཅད་སྐབས་ཐོབ་ཀྱིས་གོ་འགྲོ་གི་རེད་གསུངས་པ་རེད། དཔེར་ན་སེནྡྷི་པའི་སྒྲ་བཞིན་ནོ་ཟེར་ནས། ད་སེནྡྷི་པའི་སྒྲ་ནང་བཞིན་རེད། ག་རེ་ཞུ་དགོས་རེད་ཟེར་དུས། དཔེར་ན་མར་ཆེན་ཅིག་ཐབ་ཚང་ནང་ལ་ཡོད་པའི་སྐབས་སུ་ཨ་ནི་ཁོ་རང་གི་མར་གཡོག་ལ་སེནྡྷི་པ་འོན་ཤོག་ཟེར་ལབ་པ་ཡིན་ན། ཨ་ནི་དེ་དུས་མར་གཡོག་དེ་གིས་མར་ཆེན་དེ་ལ་ཡ་ཚྭ་སྤྲད་དགོས་ཀྱི་ཡོད་རེད་གསུངས་པ་རེད། ཡང་སྐབས་ཅིག་ལ་དམག་གི་གྲ་སྒྲིག་བྱེད་པའི་སྐབས་སུ་ཡིན་པ་ཡིན་ན། ཨ་ནི་ཁོ་རང་གི་ རོ་པ་དེ་ལ་ཡ་སེན་དི་པ་འོན་ཞིག་ལབ་ཡིན་དུས། ཨ་ནི་འདི་གི་ཡ་རྟ་ཁྲིད་ཡོང་གི་ཡོད་རེད་གསུངས་པ་རེད། གང་ལྟར་མི་གཅིག་ཁོ་རང་ཁྲུས་ཁང་ནང་ལ་ཡོད་པའི་སྐབས་སུ་སེན་དི་པ་ཁྱེར་ཤོག་ལབ་པ་ཡིན་ན། ཁོ་ལ་ཡ་ཨ་ནི་ཡིག་རྩིས་སྤྲད་དགོས་ཀྱི་ཡོད་རེད། ང་ཚོ་ཡིག་རྩིས་དེ་སྤྲད་དགོས་ཀྱི་ཡོད་རེད། བྱས་ཙང་སྒྲ་ཐམས་ཅད་སྐབས་ཐོག་སྐབས་ཐོག་གི་གོ་འགྲོ་གི་ཡོད་རེད། ཨ་ནི་ག་ཚོད་རེད་དེ་འདྲས་འཆོལ་གྱི་མ་རེད་གསུངས་པ་དེ་གི་དོན་ཡིན་པ་ཡིན་ཏེ། ད་ནི་གཉིས་པ། གསུམ་པ་ཐོག་ད་ཇི་ལྟར་འཇུག་པའི་སྒྲ་ཡི་མཚན་ཉིད་ངོས་བཟུང་བ། ད་སྒྲ་ཡི་མཚན་ཉིད་འདི་ད་དང་པོ་སྤྱིར་བཏང་གི་བཤད་པ་ཡིན་ན། མིང་བཏགས་པ་ཙམ་གྱི་དགོས་པ་འདི་ག་རེ་ཡོད་ཞུས་པ་ཡིན་ན། ཨ་ནི་མིང་དོན་གྱི་འབྲེལ་བ་བཤད་པ་ཡིན་ན་བླང་དོར་གྱི་དོན་ལ་མི་རྨོངས་པར་ཆགས་ཀྱི་ཡོད་རེད། ལང་ཀར་གཤེགས་པའི་མདོའི་ནང་དུ། མིང་དུ་གདགས་པར་མ་མཛད་ན། འཇིག་རྟེན་ཐམས་ཅད་རྨོངས་པར་འགྱུར། དེ་བས་རྨོངས་པ་བསལ་བའི་ཕྱིར། མགོན་པོས་མིང་དེ་གདགས་པར་མཛད། ཅེས་གསུངས་པ་བཞིན་དེ་ལ་ཡང་། མིང་དེ་ལ་ཡང་ཨ་ནི་དངོས་མིང་དང་བཏགས་མིང་གཉིས། དངོས་མིང་ནི། དགོས་པ་དང་རྒྱུ་མཚན་གཞན་ལ་མ་ལྟོས་པར་འདོད་རྒྱལ་བས་ཐོག་མར་སྦྱར་བའི་དངོས་མིང་ཡིན་ཞིང་། དེའི་དོན་གོ་བ་ན་ཡང་དེ་ཉིད་རྣམ་པར་འཆར་རོ། དཔེར་ན་ནོར་ལྐོག་ཤལ་ལ་བ་ལང་བཏགས་པ་བཞིན་ནོ་ཞེས། བཏགས་མིང་དེ་ལ། ཨ་ནི་གཞན་ལ་གྲགས་པའི་མིང་དགོས་པ་དང་རྒྱུ་མཚན་གཞན་ལ་ལྟོས་ནས་གཞན་ལ་སྦྱར་བའི་བཏགས་མིང་ཡིན་ཞིང་དོན་དེ་གོ་བ་ན་ཨ་ནི་གཞན་ལ་ལྟོས་ནས་རྣམ་པར་འཆར་ཏེ། དཔེར་ན་མི་བླུན་པོ་ལ་བ་ལང་བཏགས་པ་བཞིན་ནོ་ཞེས། རྒྱུ་མཚན་དེ་ཡང་ག་རེ་ཟེར་དགོས་རེད། རྣམ་པ་གཉིས། འདྲ་བ་རྒྱུ་མཚན་དུ་བྱས་པ་དང་འབྲེལ་བ་རྒྱུ་མཚན་དུ་བྱས་པ། བཏགས་མིང་དེ་ལ་ད་དབྱེ་བ་ཕྱེ་བ་ཡིན་ན། ཨ་ནི་འདྲ་བ་རྒྱུ་མཚན་དུ་བྱས་པ་དང་འབྲེལ་བ་རྒྱུ་མཚན་དུ་བྱས་པ་ཞེས། དེ་ཡིན་དུས། ཕྱོགས་སམ་རྗེས་སུ་དཔག་བྱ། སྒྲ་ཆོས་ཅན། ཚོགས་དོན་ལ་དངོས་མིང་འཇུག་སྟེ། དགོས་པ་དང་རྒྱུ་མཚན་གཞན་ལ་མ་ལྟོས་ནས་བརྡ་སྦྱར་བ་ཡིན་པའི་ཕྱིར་ཞེས། དེའི་བར་དུ་ད་ག་རེ་ཞུ་དགོས་རེད། ཕྱོགས་སྒྲ་ལ། སྤྱིར་རྟོག་གེ་བའི་བསྟན་བཅོས་ཕྱོགས་སྒྲ་འཇུག་པའི་ཡུལ་དང་དེ་སྐད་དུ་ངོས་བཟུང་བའི་ཚུལ་ཡིན། ད་སྐབས་སུ་བབ་པའི་ཨ་ནི་ད་རྟགས་ཀྱི་ལྟོས་གཞི། རྟགས་ཀྱི་ལྟོས་གཞི་ལ་དངོས་མིང་སྨོས་པ་ཡིན་ན། ཨ་ནི་སྐྱོན་ངོས་བཟུང་བ། ཀུན་མཁྱེན་གོ་བོ་རབ་འབྱམས་པས་གསུངས་པ་རེད། ཨ་ནི་ཚུལ་དང་པོ་སྒྲུབ་དུས། ཚུལ་དང་པོ་ལ་མིང་འདོགས་པ་ཡིན་ན་མིང་འདོགས་ཚུལ་མི་འདྲ་བ་གསུམ་ཡོང་གི་འདུག་ཨ་ནི་ཆོས་ཅན་གྱི་ཆོས་སུ་གྲུབ་པ་ཚུལ་དང་པོ་ཡིན་ཞེས་གཅིག་དང་། ཡང་ན། ཆོས་ཅན་གྱི་ཆོས་སུ་གྲུབ་པ་ཚུལ་དང་པོ་ཡིན་ཞེས་གཅིག་ཡང་ན། ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ་ཚུལ་དང་པོ་ཡིན་ཞེས་ནས། ད་ཚུལ་དང་པོ་གི་མིང་འདི་འདོགས་ཡོང་དུས། འདོགས་སྟངས་དེ་གསུམ་མ་གཏོགས་འགྲོ་ས་མི་འདུག་དེ་ཡིན་དུས། ཁོ་རང་ལ་ཡང་དངོས་མིང་འཇོག་པ་ཡིན་ན་ད་སྐྱོན་ག་རེ་ཡོད་རེད་ཟེར་ནས་ཞུས་པ་ཡིན་ན། ད་ཆོས་ཅན་གྱི་ཆོས་སུ་གྲུབ་པ་ཚུལ་དང་པོ་ཡིན་ཞེས་སྨོས་པ་ཡིན་ན། ཨ་ནི་ཚུལ་དང་པོ་ཁོ་ན་ལ་མི་གོ་བར་མཐུན་པའི་ཆོས་ཅན་དང་། མི་མཐུན་པའི་ཆོས་ཅན་གྱི་ཆོས་སུ་གྲུབ་པ་རྟགས་ཡང་དག་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ་སྲིད་ཀྱི་རེད། དེ་འདྲའི་ལོག་རྟོག་སྐྱེ་བ་ཡིན་ན་ཨ་ནི། མིག་ཤེས་གཟུང་བྱའི་རྟགས་ཀྱིས་སྒྲ་མི་རྟག་པར་སྒྲུབ་པ་དེ་རྟགས་ཡང་དག་ཡིན་ནམ་སྙམ་པའི་དོགས་པ་ཟ་གི་རེད། བྱས་ཙང་། དེ་འདྲ་ཡིན་དུས་ཨ་ནི་མཐུན་པའི་ཆོས་ཅན་ལ་ཡང་ཚུལ་དང་པོ་དང་རྗེས་འགྲོ་གཉིས་ཀ་ཚང་བ་ཡིན་དུས་རྟགས་ཡང་དག་ཡིན་ནམ་སྙམ་པའི་འཁྲུལ་གཞི་ཡོང་གི་རེད། བྱས་ཙང་མཐུན་པའི་ཆོས་ཅན་དང་མི་མཐུན་པའི་ཆོས་ཅན་གཉིས་ཀར་མ་ཡིན། ཆོས་ཅན་གྱི་སྒྲ་དེ་ཤེས་འདོད་ཆོས་ཅན་ལ་ཟེར་ཞེས་གསུངས་པ་ཡིན་ན། ད་རྩོད་པ་ཡུན་རིང་པོ་འགོར་འགྲོ་གི་ཡོད་རེད། ལྷག་པར་དུ་ད་དེང་སང་གི་དུས་ཚོད་ཆ་བཞག་པ་ཡིན་ན། དེ་བས་ཀྱང་ག་ཚོད་དུས་ཚོད་ཐུང་ཐུང་དེ་འདྲ་ཅིག་ལ་མི་ཚང་མ་མཉེས་པོ་ཡོད་དུས། ཨ་ནི་རྩོད་པ་ཡུན་རིང་པོ་མ་འགོར་ན་ཡག་ག་ཡོད་རེད་ཟེར་ནས་འདི་བཤད་ཀྱི་ཡོད་རེད། དེ་ནས་ཤེས་འདོད་ཆོས་ཅན་གྱི་ཆོས་སུ་གྲུབ་པ། དངོས་མིང་བརྗོད་པ་ཡིན་ན། ཨ་ནི་རྣམ་ངེས་ཀྱི་ནང་། དངོས་མིང་བརྗོད་པ་ཡིན་ན་ཟེར། རྣམ་ངེས་ལས་ཟེར། ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཞེས་ཚིག་ལེའུར་བྱས་པ་སྡེབ་སྦྱོར་ཉམས་འགྲོ་གི་རེད་ཟེར། ག་རེ་ཟེར་བ་ཟེར་དུས། དངོས་མིང་རང་རྐྱ་བརྗོད་པ་ཡིན་ན། ཚིག་གི་སྡེབ་སྦྱོར་ཉམས་འགྲོ་བའི་སྐྱོན་འདུག་དེ་འདྲ་ཡིན་དུས་མཁས་པ་རྣམས་ཀྱིས་ད་བཏང་སྙོམས་སུ་བཞག་པ་རེད། ཤེས་འདོད་ཆོས་ཅན་གྱི་མཐུན་ཕྱོགས་ཡོད་མེད་ཅེས་བྱ་བར་གྱུར་པའི་ཆ་མི་མཉམ་པའི་ངེས་པར་ཡོད་རེད། དེ་འདྲ་ཡིན་དུས་ད་དེ་ཡིན་པའི་ཁུངས་དེ་རིགས་གཏེར་ཁོ་རང་གི་ནང་དུ། ཆོས་ཅན་བརྗོད་ན་འཁྲུལ་གཞི་ཡོད། མཐའ་རྣམས་བཀག་ན་ཡུན་རིང་འགོར། དངོས་མིང་བརྗོད་ན་སྡེབ་སྦྱོར་ཉམས། ཞེས་གསུངས་སོ། ཕྱོགས་ལ་ཕྱོགས་སམ་བསྒྲུབ་བྱའི་མིང་གིས་མ་བཏགས་ན། ཨ་ནི་ཁྱབ་པ་གཏན་འབེབས་ཀྱི་སྐབས་སུ། ཁྱབ་པ་གཏན་འབེབས་ཀྱི་སྐབས་སུ་གཏན་ཚིགས་བསྒྲུབ་བྱའི་རྗེས་འགྲོ་བ་ཞེས་མ་སྨོས་པར། གཏན་ཚིགས་ཆོས་ཀྱི་རྗེས་འགྲོ་བ་ཞེས་སྨོས་ན། འགལ་བའི་རྟགས་ཡང་དག་དགག་བྱའི་ཆོས་ཀྱི་རྗེས་སུ་འགྲོ་བ་རྟགས་ཡང་དག་ཡིན་ནམ་སྙམ་པའི་ལོག་རྟོག་སྐྱེ། དཔེར་ན། སྒྲ་ཆོས་ཅན་རྟག་སྟེ་བྱས་པ་ཡིན་པའི་ཕྱིར། ཞེས་བཀོད་པ་ལྟ་བུ་རེད་ཅེས། ད་སྡེབ་སྦྱོར་ཉམས་པའི་སྐྱོན་ཡང་ཡོད་དེ་རིགས་གཏེར་ལས། འགལ་བའི་གཏན་ཚིགས་ཡང་དག་ཏུ། ལོག་པར་ རྟོག་པ་སྤང་ཕྱིར་རམ། སྡེབ་སྦྱོར་ངོར་བྱས་བཏགས་པ་ཡིན། ཞེས་གསུངས་སོ། རྟགས་ཀྱི་ལྟོས་གཞི་ལ་ཕྱོགས་མེད་པའི་དགོས་པ་ངོས་བཟུང་བ། དེས་ན་རྟགས་ཀྱི་ལྟོས་གཞི་རྣམས་ལ་རང་མིང་ཐད་ཀར་བརྗོད་ན་ལོག་རྟོག་སྐྱེ་ཞིང་བརྗོད་དཀའ་བ་དེ་དག་དོར་ནས་ལོག་རྟོག་མེད་ཅིང་བརྗོད་བདེ་བ་བདེ་བླག་ཏུ་རྟོགས་པའི་ཕྱིར་དུ། ཨ་ནི་རྟགས་ཀྱི་ལྟོས་གཞི་ལ་ཕྱོགས་ཞེས་གསུངས་པ་དགོས་པ་ཡོད་དེ། རིགས་གཏེར་ལས། ཆོས་ལ་བསྒྲུབ་བྱར་མིང་བཏགས་པ། འགལ་བའི་གཏན་ཚིགས་ཡང་དག་ཏུ། ལོག་པར་རྟོག་པ་སྤང་ཕྱིར་རམ། སྡེབ་སྦྱོར་ངོར་བྱས་བཏགས་པ་ཡིན། ཆོས་ཅན་བརྗོད་ན་འཁྲུལ་གཞི་ཡོད། མཐའ་རྣམས་བཀག་ན་ཡུན་རིང་འགོར། དངོས་མིང་བརྗོད་ན་སྡེབ་སྦྱོར་ཉམས། བདེ་བླག་རྟོགས་ཕྱིར་ཕྱོགས་ཞེས་གསུངས། ཞེས་གསུངས་སོ། ད་འདི་གི་རྟགས་ཀྱི་ལྟོས་གཞི་ལ་ཕྱོགས་སྨོས་པའི་དགོས་པ་བཤད་པ་ཡིན། ད་འདི་ལ། ད་སྐར་མ་གཅིག་མ་གཏོགས་མེད་པ་ཡིན་ན། ཨ་ནི་ད་ཕྱོགས་སྒྲའི་གི་སྐོར་ལ་དགོངས་ཚུལ་དང་དགོངས་ལན། ད་འདི་ལ་ག་རེ་ཞུ་དགོས་ཟེར་དུས། རྟགས་ཕྱོགས་ཆོས་སྨོས་པ་ཡིན་ན། ཨ་ནི་རྟགས་ལ་ཕྱོགས་སྒྲ་སྨོས་པ་ཡིན་ན་ཕྱོགས་ཡིན་དགོས་འདུག་བསམ་པའི་གི་དེ་འདྲའི་གི་བསམ་ཚུལ་གཅིག། དེའི་གི་བསམ་ཚུལ་བྱས་པ་ཡིན་ན། ཨ་ནི་ཚུལ་དང་པོ་སྒྲུབ་དུས་བསྒྲུབ་བྱ་སྒྲུབ་འགྲོ་གི་འདུག། བསྒྲུབ་བྱ་སྒྲུབ་ན་ཨ་ནི་ཚུལ་གཉིས་པ་མཚུངས་པ་བཀོད་པ། ཨ་ནི་ག་རེ་ཟེར་དགོས་རེད། ཟློས་སྐྱོན་ཐལ་འགྲོ་གི་འདུག་ཟེར་བའི་དེ་འདྲའི་གི་བསམ་ཚུལ་གཅིག་དང་། དེ་འདྲའི་གི་བསམ་ཚུལ་དེ་ལ་ལན་སྤྲད་ཚུལ་དེ། ཨ་ནི་མིང་ལ་ཡང་དངོས་མིང་དང་བཏགས་མིང་སུ་ཕྱེ་བའི་སྒོ་ནས་ཨ་ནི་ད་ལན་འདེབས་ཚུལ་གཅིག་དེ་རེད་ཤག། དེ་ནི་ད་ཕྱོགས་སྔ་གཅིག་སློབ་དཔོན་ཨ་ནི་དབང་ཕྱུག་སྡེ་གིས་ཕྱོགས་སྒྲའི་སྐོར་ལ་གསུངས་པ་ཡིན་དུས། ཆོས་ཅན་ལ་ཡོད་པ་ཞེས་བརྗོད་ཀྱང་མཐུན་དཔེ་ཆོས་ཅན་ལ་གོ་གི་མ་རེད། མི་མཐུན་དཔེ་ཆོས་ཅན་ལ་ཡང་གོ་གི་མ་རེད། ག་རེ་གོ་གི་མ་རེད། ཨ་ནི་ག་རེ་ཟེར། ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ཞེས་པ། མཐུན་དཔེ་ལ་མེད་པར་དེ་གིས་བསྟན་འགྲོ་གི་འདུག། བྱས་ཙང་དེ་འདྲ་ཡིན་དུས་ཆོས་ཅན་རང་སྨོས་ན་ཡག་པོ་འདུག་ཟེར་ནས་སློབ་དཔོན་དབང་ཕྱུག་སྡེ་གི་དགོངས་པ་ཡིན་པ་རེད་དེ། ད་དེ་ནས་སློབ་དཔོན་སུརྱ་ཐེ་བོང་གིས། པཎྜི་ཏ་སུརྱ་ཐེ་བོང་གིས་ག་རེ་ཞུས་པ་རེད་ཟེར་དུས། ཨ་ནི་ཆོས་ཅན་བརྗོད་ན་ཨ་ནི་ག་རེ་ཟེར་དགོས་རེད། ལོག་རྟོག་སྐྱེ་གི་ཡོད་པ་ནང་བཞིན་ཕྱོགས་ཆོས་བརྗོད་པ་ཡིན། ཕྱོགས་སྒྲ་བརྗོད་པ་ཡིན་ན་ཡང་ལོག་རྟོག་གཅིག་པ་གཅིག་རྐྱང་སྐྱེ་གི་འདུག། ག་རེ་ཟེར་དུས་ཕྱོགས་ཞེས་པའི་ཕྱོགས་སྒྲ་འཇུག་ཡུལ་གསུམ་ཡོད་པ་ནང་བཞིན་གྱི། ཆོས་ཅན་ལ་གསུམ་འཇུག་པ་ནང་བཞིན་ཕྱོགས་དེ་ཕྱོགས་སྒྲ་ལ་གསུམ་འཇུག་ཡོང་དུས། ཡང་ག་རེ་ཟེར་དགོས་རེད། མིག་ཤེས་གཟུང་བྱ་དག་གིས་སྒྲ་མི་རྟག་པར་སྒྲུབ་པ་འདི་ཡང་ཨ་ནི་ལོག་རྟོག་རང་ཆ་སྐྱེ་འགྲོ་གི་འདུག་ཟེར་ནས་པཎྜི་ཏ་སུརྱ་ཐེ་བོང་གིས་ཨ་ནི་དགོངས་ཚུལ་དེ་འདྲ་གསུངས་པ་ཡིན་པ་རེད། དེ་གི་ལན་དེ་ལ་རྡོག་རྡོག་ཞུས་པ་ཡིན་ན། ག་རེ་ཞུ་དགོས་ཟེར་དུས། རིགས་པའི་སྒོ་ནས་མཚུངས་ཀྱང་ཨ་ནི་གྲགས་པའི་སྒོ་ནས་མཚུངས་ཀྱི་མི་འདུག་ཟེར་ནས་ར། གྲགས་པའི་སྒོ་ནས་མཚུངས་ཀྱི་མི་འདུག་ཟེར་ནས་འདི་གི་ཐོག་ནས་ཨ་ནི་ལན་སྤྲད་གནང་བ་རེད། ད་སྡོམ་བརྒྱབ་ཡོང་དུས། ཨ་ནི་ཚུལ་དང་པོ་ལྟོས་གཞི་ལ་ག་རེ་ཟེར་དགོས་རེད། བཏགས་མིང་ཕྱོགས་སྒྲ་བརྗོད་པའི་སྐྱོན་ཡོད་རེད། ཚུལ་དང་པོ་སྒྲུབ་དུས་ཨ་ནི་ཕྱི་རྒོལ་དེ་གི་བསྒྲུབ་བྱ་སྒྲུབ་པ་ཐལ་བ་སྐྱོན་འདུག་བྱས་པ་དེ་གི་ཁ་ཅིག་གི་འདོད་པ་བྱས། འདི་གི་ལན་དེ་ལ་གཞན་ལུགས་དགག་ཡོང་དུས་ཨ་ནི། དངོས་མིང་དང་བཏགས་མིང་གཉིས་སུ་ཕྱེ་བའི་སྒོ་ནས་ཨ་ནི་གཞན་ལུགས་འདུག་པ་དགག། རང་ལུགས་བཞག་ཡོང་དུས། ག་རེ་ཞུ་དགོས་རེད་ཟེར་དུས་དེ་འདྲའི་རྩོད་གཞི་ཆོས་ཅན་ཕྱོགས་སྒྲ་དེ་ལ་ཨ་ནི་མིང་བཏགས་པ་ཡིན་ན་དགོས་པ་རྒྱུ་མཚན་ག་རེ་ཡོད་ཟེར་དུས། ག་རེ་ཟེར་དགོས་རེད། ད་ལོག་རྟོག་མེད་ཅིང་བརྗོད་བདེ་བ་བདེ་བླག་ཏུ་རྟོགས་པའི་དགོས་པ་ཡོད་ཅེས་ད་དགོས་པ་འདི་འདི་གསུངས་པ་ཡིན་པ་རེད། དེ་ནི་འདི་ལ་ཡང་དགག་ལན་སྐྱོན་གནང་མཁན་དེ་སློབ་དཔོན་དབང་ཕྱུག་སྡེ་དང་། སློབ་དཔོན་སུརྱ་ཐེ་བོང་ལ་སོགས་པ་ཁོང་རྣམ་པ་གཉིས་གཙོ་བོ་གྱུར་པའི་ད་འདི་འདྲ་བྱས་ཡོད་ས་རེད། ཨ་ནི་མདོར་ན་ད་དགག་བཞག་སྤང་གསུམ་གྱི་ཐོག་ནས་ཨ་ནི་ཚུལ་དང་པོ་ལྟོས་གཞི་ལ་ཕྱོགས་སྒྲ་བཞག་པ་འཐད་པར་སྒྲུབ་པ་འདི་འདྲའི་འདྲ་པོ་ཅིག་ཡིན། ཐུགས་རྗེ་གནང་། ཨོ་ཐུགས་རྗེ་ཆེ་གནང་། ཐུགས་རྗེ་ཆེ་གནང་། ཨ་ནི་གསུང་བཤད་གྲུབ་ཚར་བ་ཡིན། ཐུགས་རྗེ་ཆེ་གནང་། དེ་ནས་ཕྱོགས་སྒྲའི་གི་རྣམ་གཞག་རྙོག་དྲ་ཚ་པོ་དེ་སྟབས་བདེ་པོ་ལས་སླ་པོ་ས་བཅད་ཁ་ཤས་ཅིག་གི་ནང་ལོགས་ལ་གནད་འགག་བསྡུས་བསྡུས་བྱས་ནས་ཏག་ཏག་ཚང་བསྡད་མཁན་གྱི་བཟོ་འདྲ་བྱས། གསུངས་སོང་། ཐུགས་རྗེ་ཆེ་ཟེར་ནས་ཞུ་ཡ་ཡིན། རྣམ་པ་ཚོ་བསྡད་ན་སྐད་ཆ་དེ་ཡང་བསྐྱར་མར་གཟིགས་ན་ང་རང་བཏང་ཐུབ་བྱས་ན་ཕྱོགས་སྒྲ་གི་གནད་འགག་དེ་ཕྱོགས་སྡོམ་ཡག་པོ་རྒྱག་ཤག་བསམ་པ་འདྲ་ཅིག་ཚོར་གི་ཡོད། ཐུགས་རྗེ་ཆེ། ད་མུ་མཐུད་ནས་རྣམ་པ་ཚོ་གིས་དྲི་བ་གནང་རོགས་གྱིས། དྲི་བ་གནང་ཡ་དེ་དུས་ཚོད་རིང་པོ་བཅད་མ་དགོས་པ་དང་། དྲི་བ་དེ་རྡོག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 ་བྱས་ནས་དྲིས་ནས་དུས་ཚོད་འཕྲོ་བརླག་བཏང་དྲགས་ཡ་ཅིག་རེད་མི་འདུག་ཐག་རིང་པོ་ནས་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་ལ་མཁས་པ་མང་པོ་ཅིག་གི་མཉམ་དུ་ང་ཚོས་རྣམ་དཔྱོད་དེ་ཆ་ཚང་ཚུར་ལེན་དགོས་དུས་སྐབས་ལ་ནི་དྲི་བ་དང་ལན་དེ་ཚོ་ཉག་གི་ཉུག་གི་རིང་པོ་ཆགས་ན་ང་ཚོ་གང་ག་ལ་གྱོང་རག་ཡོང་གི་འདུག་ཅེས་ཟེར། འདི་གིས་ང་ཚོས་གཟབ་གཟབ་ནན་ཏན་བྱས་ནས་དྲི་བ་རྡོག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 ་བྱས་ནས་གནང་ཐུབ་ཡ་ལན་རྡོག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 ་བྱས་ནས་ང་ཚོ་གང་ག་ལ་དེ་གི་ཁེ་སོ་རག་གི་འདུག་ཐུགས་རྗེ་ཆེ་གནང་། དྲི་བ་ཅི་གནང་ཆོག་ཅེས་དྲི་བ་ག་ཚོད་དགེ་བཤེས་ལགས་ལ། ཨ་ནི་ད་ཕྱོགས་སྒྲ་གི་རྙོག་དྲ་ཆེ་པོ་ཞེ་པོ་ཅིག་རེད་བ། དེ་འདྲ་ཡིན་ཙང་ནས་ཕྱོགས་སྒྲ་གི་རྙོག་དྲ་དེ་ག་རེ་ཟེར་ན་ལམ་སང་སེལ་ཐུབ་ཐུབ་དགོས་ལས་ཁག་པོ་ན་རེད། ཡིན་ན་ཡང་། ད་ང་ནོར་སྒྲ་རྡོག་རྡོག་ནང་ལ་ག་རེ་ཡིན་ཟེར་ན། སྒྲ་དེ་དང་དེ་ཡུལ་དེ་ལ་དེ་ལ་ཕར་སྒྲ་དེ་འཇུག་ཚུལ་ག་རེ་རེད། ཁྱད་པར་དུ་ནི་སྒྲ་དེ་འཇུག་ན་སྒྲ་དེ་བརྗོད་དགོས་རེད་དང་དགོས་མ་རེད་ཟེར་བ་སྒྲ་དེ་གཉིས་ཀྱི་ཐོག་ནས་རྒན་གྱིས་དེ་ནས་ལན་འདེབས་ཅིག་གནང་རོགས་གནང་ཟེར་ཞུ་བ་ཡིན། འདི་ད་ལྟ་འདི་དྲི་བ་བྱས་ཨ་ནི་ཡང་ལྗགས་ལན་གནང་མཁན་ཡང་འདི་སོ་སོའི་འདི་ནང་ལོགས་ལ་ཡོད་རྒྱུ་དེ་འདྲ་བས་ན་ཨ་ནི་ཡང་སོ་སོའི་དགོངས་ཚུལ་གསར་པ་དེ་འདྲ་གསུང་ཡ་ན་གསུང་གནང་ན་ཡག་གི་རེད། ཡིན་གཅིག་མིན་གཅིག་དེ་ད་ལྟ་འདི་གཏམ་བཤད་གནང་མཁན་རང་གི་ལན་སྐྱོན་མཁན་དེ་འདྲ་མེད་པ་བྱས་བགྲོ་གླེང་བྱེད་པ་འདུག་ཟིན། ལགས་སོ། རྒན་གྱིས་དྲི་བ་ག་རེ་གསུངས་པས་བརྗེད་དོ་ཞིག་དགོངས་དག། སྒྲ་དེ་དང་དེ་སྒྲ་བརྗོད་ར་ད། ལགས་འོང་། ང་ཚོ་སྒྲ་བརྗོད་བྱེད་ཀྱི་སྒྲ་དེ་ཡུལ་ལ་འཇུག་ཁོ་ནས་སྒྲ་དེ་དང་དེ་ཡུལ་ལ་འཇུག་ཚུལ་ག་འདྲའི་སྒོ་ནས་འཇུག་དགོས་རེད། ཨ་ནི་སྒྲ་དེ་ཡུལ་ལ་འཇུག་པའི་ཚད་ཅིག་དང་། ཨ་ནི་སྒྲ་དེ་དང་དེ་གི་ཡུལ་ཕར་འཇུག་ཁོ་ནས་རེད་ག་ཚད་རེད། ཐུགས། སྒྲ་དེ་གི་ཡུལ་ལ་འཇུག་ཁོ་ནས་སྒྲ་དེ་གི་ཡུལ་དེ་བརྗོད་དགོས་དང་མི་དགོས། ཨོ་ཡིན་སྒྲ་དེ་གཉིས་རེད་ད། སྒྲ་དེ་གི་ཡུལ་དེ་ལ་འཇུག་པའི་ཚད་དེ་ཤོག་ཟེར་བ། འཇུག་པའི་ཚད་ཅིག་དང་ཨ་ནི་བརྗོད་བྱ་གི་སྒྲ་དེ། ཨ་ནི་ཕར་ཁོ་ན་ཡུལ་དེ་ལ་ནི་སྒྲ་དེ་གི་ཡུལ་དེ་འཇུག་ན་ཡུལ་དེ་ལ་བརྗོད་དགོས་དང་མི་དགོས་ཟེར་ཚད་དེ་ནི་ཡིན་ད། ད་སྒྲ་དེ་ཡུལ་དེ་ལ་འཇུག་པའི་ཚད་ཚར་རོ་དེ་ད་ལྟ་ངའི་དྲི་བ་དེ་རྩ་བ་འདྲ་བོ་ཞིག་ཡིན་ཏེ། ཡིན་ནའི་ད་ནམ་རྒྱུན་བཤད་པ་ཡིན་ན་ད་སྒྲ་ཟེར་མཁན་དེ། འདོད་རྒྱལ་བའི་གི་འདོད་རྒྱལ་མཁན་པོ་གི་ཐོག་མར་བརྡ་སྦྱར་ས་གི་ཨ་ནི་ཡུལ་དེ་ལ་སྒྲ་འཇུག་པ་ཟེར་ཅིག་ཡོང་གི་རེད་བ། ཨ་ནི་འདོད་རྒྱལ་བའི་གི་མཁན་པོ་གི་ད་དང་པོ་གི་ཨ་ནི་བརྡ་སྦྱར་བའི་ཡུལ་དེ་ལ་དངོས་མིང་དང་ཡང་རྗེས་སུ་སྒྲ་འབྲེལ་གང་རུང་བརྟེན་ནས་བཏགས་པའི་འཇུག་པ་དེ་འདྲའི་གཅིག་ལ་ཨ་ནི་སྒྲ་འཇུག་པའི་ཚད་དེ་འདྲ་རུ་བཞག་ན་མ་གཏོགས་དམིགས་བསལ་གྱི་ང་ཞེ་དྲག་བཤད་མི་ཡ་མེད། རོགས་པ་བྱེད་མཁན་ཡོད་ན་ཡང་། རྒན་གངས་དཀར་རྩེ་མོ་ལགས་ལ་ངས་ལྗགས་ལན་ཕུལ་ཆོག་ཅེས། སྒྲ་དེ་གི་ཡུལ་དེ་བརྗོད་དེ་སྒྲ་དེ་ལ་བརྟེན་ནས་ཡུལ་དེ་གོ་མ་གོ་ད་ག་རང་ལ་བཞག་དགོས་མེད་འགྲོ། ད་སྒྲ་དེ་གི་ཡུལ་དེ་བརྗོད་པས་ན་ཡུལ་དེ་དངོས་སུ་མ་ཁ་ས་ཡུལ་དེ་བརྗོད་དུས་ག་ནས་དངོས་སུ་བརྗོད་དགོས་རེད་ཟེར་ན་ཡིན་གཅིག་མིན་གཅིག་བརྗོད་དགོས་ཀྱི་མ་རེད། བུམ་པ་ཞེས་པའི་སྒྲ་དེ་གིས་བུམ་པ་མ་ཡིན་པ་ལོག་པ་ཡང་བརྗོད། ཡིན་ན་ཡང་བུམ་པ་ཞེས་པའི་སྒྲ་དེ་གིས་ཕར་དངོས་སུ་བུམ་པ་མ་ཡིན་པ་ལོག་པ་ཟེར་ལབ་དགོས་མི་འདུག་རྒན་དྲི་བ་དེ་འདྲ་ཅིག་ཡིན་ན། དགེ་བཤེས་ལགས་ལ་ངས་ཕར་ཞུ་མ་ཡིན་ད། སྒྲ་དེ་འཇུག་པ་ཡིན་ན་རེད་ཨ། སྒྲ་དེ་འཇུག་ན་སྒྲ་དེ་གོ་དགོས་ན་དཔེར་ན་བུམ་པ་ཞེས་པའི་སྒྲ་བརྗོད་ར། བུམ་པ་ཞེས་པའི་སྒྲ་དེ་གིས། བུམ་པ་ཞེས་པའི་སྒྲ་དེ་ལ་བརྟེན་ནས་ཨ་ནི་བུམ་པ་དང་བུམ་པ་མ་ཡིན་གཞི་མཐུན་པ་དེ་གོ་གི་ར། ཡིན་ན་བུམ་པ་དང་བུམ་པ་ཞེས་པའི་སྒྲ་དེ་བུམ་པ་དང་བུམ་པ་མ་ཡིན་གཞི་མཐུན་པ་དེ་ལ་འཇུག་ཐུབ་གི་མ་ར། སྟོང་བ་དེ་ལ་སྟོང་བ། ཨོ། བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་པ་ཡོད་མ་རེད་ད་རྒན། ཟེར་མི་ཟེར་མི། བུམ་པ་དང་བུམ་པ་ཞེས་པའི་སྒྲ་དེ་ལ་བརྟེན་ནས་བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་པ་གོ་ཐུབ་གི་རེད། འཇུག་གི་རེད་པས། གཞི་མཐུན་པ་ཡོད་མ་རེད་བ་ནི་གོ་ཡ་ཡོད་མ། གཞི་མཐུན་པ་སྟོང་བ་གསུང་གི་ཟེར་མཁན། སྟོང་བ་ཟེར་གི། སྟོང་བ་དེ་གོ་ཐུབ་གི་ར། སྒྲ་དེ་ལ་བརྟེན་ནས། དེ་ལྟར་སྒྲ་དེ་གོ་ཐུབ་ནས་ཨ་ནི་དེ་འདྲའི་བུམ་པ་ཞེས་པའི་སྒྲ་དེ་བུམ་པ་དང་བུམ་པ་མ་ཡིན་པའི་གཞི་མཐུན་པའི་སྟོང་བ་དེ་ལ་འཇུག་གི་རེད་ཟེར་བ་རེད། འདི་འཇུག་གི་ད་རེད། ཡིན་ནའི་འདི་བརྗོད་དགོས་མ་རེད་ཅེས། ཚིག་དེ་མ་ལབ་དགོས་མ་རེད་ཟེར་དེ་ངེས་ལ། དེ་ད་ལྟ་དགེ་ཡག་པའི་དེ་ཏོག་ཙམ་ང་སློབ་མ་ལ་ཐད་མ་སོང་། ལགས་སོ་ལགས་སོ། ག་རེ་ཟེར་གོ་མ་གོ་ར་ཟེར་གསུངས་སོང་། གོ་ཡ་ལ་སྐད་ཆ་ག་རེ་བཤད་ན་ཁོ་འདྲ་མི་འདྲ་གོ་འགྲོ་གོ་ངེས་གོ། སྒྲ་ནི་རྗེས་འདེད་རྗེས་འགྲོ་ཞིག་ཟེར་བ། རེད། བྱེད་པ་པོ་དེ་གི་རྗེས་འདེད་གི་དེ་གི་བསྟན་པ་དེ་དང་འཇུག་མི་འཇུག་འཇོག་གི་རེད་མ་གཏོགས། གོ་མི་གོ་ཟེར་ན་འདྲ་མི་འདྲ་གོ་ངེས་ཡོད་ར་གོ། དེ་འདྲི་ས་མ་བྲལ་བས། ད་ད་ལྟ་དེ་དྲི་བ་ཅིག་ཕུལ་ཆོག་པ་བྱས་ར། ད་ལྟ་དེ་ཨ་ནི་ག་ཟེར་ན་ཕྱོགས་ཆོས་ཞེས་དུས་ཨ་ནི་ག་ཟེར་ན་ཕྱོགས་སྒྲ་དེ་ཨ་ནི་ག་ཟེར་ན་མ་འཇུག་ཡོང་དུས་ག་ལ་ཨ་ནི་མཐུན་ཕྱོགས་དང་མི་མཐུན་ཕྱོགས་ཚང་མ་ལ་འཇུག་གི་རེད། འདི་ཡིན་དུས་ཙམ་པ་ལ་ཆོས་ཅན་ཞེས་སྒྲ་སྨོས་དགོས་རེད་ཟེར་ནས་ཁ་ཤས་ཀྱིས་འདི་འདྲས་ཅིག་འཕངས་ཡོང་གི་ར། འདི་འཕེན་ཡོང་དུས་ཨ་ནི་ད་འདི་བརྗོད་ཀྱི་དོགས་པ་ཡོད་མ་རེད། ག་རེ་ཟེར་ན་སྒྲ་ཐམས་ཅད་སྐབས་ཐོག་ཅིག་ཨ་ནི་གོ་འགྲོ་གི་རེད། དཔེར་ན་ཚུལ་དང་པོ་ཞེས་པའི་སྐབས་སུ་ཕྱོགས་ཆོས་ཞེས་པའི་ཕྱོགས་སྒྲ་དེ་ཚུལ་དང་པོ་ཁོ་རང་ལ་འགྲོ་གི་རེད་མ་གཏོགས་ཨ་ནི་ག་ཟེར་ན་རྗེས་ཁྱབ་དང་ལྡོག་ཁྱབ་ལ་གོ་གི་མ་རེད་ཟེར་འདི་འདྲས་ཅིག་གསལ་བཤད་གནང་ར། དེ་གནང་ཡོང་དུས་ད་ཕར་ཕྱོགས་ཀྱིས་ཡང་དེ་ག་རང་བཞིན་ཆོས་ཅན་ཞེས་པའི་སྒྲ་དེ་ཡང་ཁྱོད་རང་འཆོར་དགོས་མ་རེད། འདི་ཡང་ཨ་ནི་ཚུལ་དང་པོ་གཏན་ལ་འབེབས་པའི་སྐབས་སུ་ཨ་ནི་ག་ཟེར་ན་ཚུལ་དང་པོ་གཏན་ལ་འབེབས་པའི་སྐབས་སུ་ཕྱོགས་ཆོས་དང་། གཉིས་པ་གཏན་འབེབས་སྐབས་སུ་ཨ་ནི་རྗེས་ཁྱབ་དང་གསུམ་པ་ལ་ལྡོག་ཁྱབ་ལ་གོ་གི་རེད་ཟེར་འདི་འདྲ་ཅིག་ལན་སྐྱོན་གནང་ན་འདི་ལ་ནི་ཁྱེད་ཀྱིས་ལན་ག་འདྲས་ཅིག་གནང་གི་ན། འདི་གི་ད་དོགས་སློང་འདྲ་བོ་དེ་པཎྜི་ཏ་སུ་ཡ་ཐེ་པོང་གི་དྲི་བ་གཅིག་པ་ཆགས་བསྡད་ར། ཨ་ནི་ཆོས་ཅན་ལ་འཁྲུལ་གཞི་ག་འདྲས་བྱུང་བ་ནང་བཞིན་གཅིག་མཚུངས་གཅིག་ཕྱོགས་སྒྲ་ལ་འཇུག་གི་འདུག་གསུངས་པ་རེད། འདི་གི་ལན་དེ་ལ་འདི་དུས་ག་རེ་སྐྱོན་ཡོད་ལབ་པ་ཡིན་ན་ཨ་ནི་གཅིག་རིགས་པའི་སྒོ་ནས་མཚུངས་ཀྱི་ཡོད་པ་ཡིན་ན་ཡང་གྲགས་པའི་སྒོ་ནས་མཚུངས་ཀྱི་མ་རེད། འདི་གྲགས་སྟངས་གཅིག་ཏུ་གྲགས་པའི་སྒོ་ནས་མཚུངས་མ་རེད་ཟེར་ལན་སྐྱོན་གནང་ར། འདི་གྲགས་པ་ཟེར་མཁན་འདི་ཚད་ག་འདྲས་ཅིག་ཞོག་དགོས་ན་འདི། འདི་གྲགས་པ་འདི་ལག་ལྡན་ནོ་ཏག་ཏག་རེད། ད་ཏག་ཏག་རེད། འདི་གི་འདི་དཔེར་ན་ད་ལྟ་འདི་ནང་བཞིན་རེད། དེ་ཚོའི་གོང་དང་ད་དེ་དུས་དཔེ་འདི་བཞག་ཡོད་རེད། དཔེར་ན། འཇིག་རྟེན་གྲགས་པ་བཞིན་ཟེར་ཏེ་ལག་ལྡན་དང་མགོ་ལྡན་བཞིན་གསུངས་པ་རེད། ལགས་སོ། འདི་གྲགས་ཡས་དེ་འཇིག་རྟེན་ཡོངས་རྫོགས་ལ་གྲགས་ཡས་དང་ཡང་མང་པོ་བཞག་ཡས་འདུག་འདི་ཚོ་ལ། གཅིག་མཁས་པ་ཚོ་ལ་གྲགས་ཡས་འདུག་དང་འདི་ནི་མང་པོ་བཞག་ཡས་འདུག་འདི་ནི་ག་འདྲས་བཞག་དགོས་ན་འདི། བཀའ་དང་རྟགས་ལ་བརྟེན་ནས་གྲགས་ཡ་དེ་མ་གཏོགས་གང་ག་གྲགས་ཀྱི་མ་རེད་དེ་ཟེར། ཞེས་པ། དེ་གསུང་པ་དེ་གནང་དང་། གསུང་པ་དེ་རྣམས་ཀྱི་བཀའ་མོལ་གནང་དང་གཞན་པ། གསན་གྱི་མི་འདུག་བ། དཔེར་ན་ང་ཚོ་རེད་ཨ། ཕར་གྲྭ་བཏང་ནས་ལུང་པ་ཁ་ཤས་ནང་མདའ་ལ་ནུ་མ་ཟེར་གྲགས་གོ་རེད། ལུང་པ་ཁ་ཤས་ནང་མདའ་ལ་མདའ་ཟེར་གྲགས་གོ་རེད། ད་འདི་ནི་ག་འཇིག་རྟེན་ལ་གྲགས་པ་རེད་ཨ། ནི་ད་གྲགས་མཐའ་གཅིག་ཏུ་ག་རེ་ཚད་འཛུགས་དགོས་རེད། ལགས་སོ། ད་འདི། རྒན། ལགས་སོ་ལགས་སོ། ཨ་ནི། རྒན་གྱིས་གསུང་ཡས་དེ་དང་ངའི་དྲི་བ་གཅིག་པ་རེད་ཞེས་རྒན། ག་རེ་ཟེར་ན། རྒན་ལགས། ལགས་སོ། ད་ང་འདི། རྒན་ལགས། ཤིན་དྲི་བ་འདི་ངས་ཧ་གོ་སོང་། དེ་ཁོ་བརྩེ་བ་ཕ་དེ་འབྲེལ་མེད་འགྲོ་ས་རེད། ག་རེ་ཟེར་ན་དཔེར་ན་རྟགས་གསལ་གཏོང་དེ་གི་ཕར་ཚུར་རྟགས་གསལ་གཏོང་ཡོད་རེད་བ། མུ་སྟེགས་དང་ནང་པ་གཉིས། ཁོ་གཉིས་ཀ་གི་ཕྱོགས་ཆོས་ཟེར་མཁན་དེ་ཡིན་དུས་ཕྱི་རྒྱལ་ལ་གོ་དེ་རེད་དེ། དེ་ག་རུ་དེ་གྲགས་པ་རེད་མ་གཏོགས་ཁྱབ་བསྒྲགས་བཟོ་ཅིག་དེ་ནས་སྐད་ཆ་མ་རེད་བ། དེ་རེད། བཀའ་དང་རྟགས་ག་ཁེལ་བས་ན་དེ་ལ་གྲགས་པ་མ་གཏོགས་རྒན་ལགས། འཇིག་རྟེན་ཤེས་ཡོན་གྲགས་པ་ཅིག་ག་ཨ་ལོ། ཐུག་རེད་དེ་རེད། ད་ང་དྲི་བ་ཞིག་བྱེད་རོགས། ལགས་སོ། རྒན་ཁྱེད་རང་ད་ནས་ལང་ཀར་གཤེགས་པའི་ལུང་ཞིག་དྲངས་འདུག་བ། ལགས་འོང་། འདི་ན་ག་རེ་གསུངས་བཞག་ཟེར་ན། ལང་ཀར་གཤེགས་པ་ལས་མིང་ནི་གདགས་པར་མ་ཟད་ན་འཇིག་རྟེན་རྨོངས་པ་ཟེར་གསུངས་འདུག་བ། ལགས་འོང་། མིང་བཏགས་ཡ་དེ་ག་རེ་ཟེར་ན་ཨ་ནི་ཕ་གི་མ་རྨོངས་པའི་ཆེད་དུ། བུམ་པ་ཟེར་ལབ་ཙང་བུམ་པ་མ་གཏོགས་ཀ་བ་ལ་གོ་ཡ་མེད་པ། ཀ་བ་ཞེས་པའི་སྒྲ་དེ་ཀ་བ་མ་གཏོགས་བུམ་པ་ལ་གོ་ཡ་མེད་པ། སོ་སོ་སོ་ཧ་གོ་ཡ་རེད། དཔེར་ན་རྣམ་འགྲེལ་རྩ་བ་ནང་ལོགས་ལ་དེ་གཟུང་ངེས་པར་བཟུང་བའི་ཕྱིར། སྒྲ་དེ་ངེས་བཟུང་སྙིང་པོ་བྱས་ནས། དཔེར་ན་བུམ་པ་འདྲ་བོ་ཡིན་ན་བུམ་པ་ཁྱེར་ཤོག་ལབ་ཡིན་ན། བུམ་པ་མ་གཏོགས་ཀ་བ་གང་ཡང་མེད་པ་ཞིག་དེ་ཡང་ཁྱེར་ཤོག་ལ་ཚུར་ཁྱེར་དགོས་པ་མ་གཏོགས་ཅིག་ཕ་གི་བཞག་ཡ་མ་ཡིན་པ། ཅིག་ཁོ་ངེས་བཟུང་སྙིང་པོ་བྱས་རེད་ལབ་འདུག་བ། ལགས་འོང་། ཅིག་ད་དེ་ཡིན་ན་ཨ་ནི་དཔེར་ན་འདི་འདྲ་ཡོད་རེད་བ། གྲོ་ལྡིང་པའི་ལུང་པ་ལ་ཡ་ཨ་ནི་མིག་ལ་རྣ་བ་དང་རྣ་བ་ལ་མིག་ཨ་ནི་འབྲས་ཆན་ལ་ཆོམ་རྐུན་ཟེར། ད་ག་ནང་བཞིན་འཇིག་རྟེན་གྲགས་པའི་དཔེར་ན་ལུགས་ཟེར་ན། བསིལ་ཟེར་ཅན་འོད་དཀར་ཅན་ཟེར་ཆོག་བ། ལགས་འོང་། དེར་འཇིག་རྟེན་ནང་ལ་ཟླ་བ་ཟེར་ལབ་དགོས་རེད་བ། སྙན་ངག་བསྟན་བཅོས་ནང་ལོགས་ལ་བུད་མེད་མཛེས་མའི་གདོང་ལ་ཡ་ཟླ་བ་ཟེར་མིང་བཏགས་དགོས་རེད་བ། དྲིའི་བསྟན་བཅོས་ཀྱི་སྐབས་ལ་ཡ་ག་བུར་ལ་ཟླ་བ་ཟེར་ལབ་དགོས་རེད་བ། མིང་འདི་ངེས་བཟུང་སྙིང་པོ་ཅིག་རེད་མི་འདུག་བ། ཟླ་བ་གཅིག་གཉིས་གང་བྱུང་མང་བྱུང་གོ་འགྲོ་གི་འདུག་བ། མིག་གཅིག་གཉིས་པ་རུ་རྣ་བ་གོ་འགྲོ་གི་འདུག་པ་རུ་མིག་ཁོ་རང་ལ་གོ་འགྲོ་གི་འདུག་ངེས་བཟུང་མི་འདུག་བ་ཟེར་དྲི་བ་བཀོད་པ་ཡིན་ན་རྒན་ལན་ག་རེ་སྐྱོན་འདྲ་ཡིན་ན། འོ་དེ། ད་དེ་ཕལ་ཆེར་བརྡ་སྤྲོད་རིག་པ་ནང་འགྲོ་མེད་འགྲོ། དེ་ནི་ནམ་རྒྱུན་བཤད་པ་ཡིན་ན་ཨ་ནི་སྒྲ་བྱུང་གྲགས་པ་དང་ཐ་སྙད་གྲགས་པ་གཉིས་ཀྱི་ཁྱད་པར་ཏོག་ཙམ་ཕྱེ་གི་ཡོད་རེད་ལ། ད་ཐ་སྙད་གྲགས་པ་ཡིན་ན་དཔེར་ན། བརྡ་ཡི་ཐ་སྙད་ཀྱི་དུས་སུ་ལྟོ་ལྡིར་ཆེ་ཆུང་ཚུལ། དུང་ཟླའི་དོན་བྱེད་ནུས་པ་ལ་ཀ་བ་ཞེས་བརྗོད་པ་འདི། ཐ་སྙད་ཀྱི་དུས་སུ་འདི་ལ་ཡ་ཀ་བ་མ་རེད་བུམ་པ་ཟེར་ལབ་པ་ཡིན་ན་ཨ་ནི། ཐ་སྙད་གྲགས་པ་དེ་འགལ་འགྲོ་གི་ཡོད་རེད་གསུང་གི་ཡོད་རེད་བ། ད་ད་ལྟ་རྒན་ལགས་ཀྱི་དྲི་བ་འདི་ཕལ་ཆེར། སྒྲ་བྱུང་གྲགས་པ་ལ་ཞུ་གི་མེད་འགྲོ། རེད། ལགས་སོ། ངས་ཚིག་གཅིག་ཞུ་ཆོག་ག་གོ་ཅི། རེད། ཚིག་གཅིག་འདི། བཀའ་དང་རྟགས་ག་ཁེལ་ཡོད་ན་དེ་ལ་བསམ་བློ་བཏང་ནས་ལབ་དགོས་ཀྱི་རེད། ཁོ་སྙན་ངག་གི་ཁོ་ཡོད་ན་སྙན་ངག་གི་ཐ་སྙད་དེ་ད་ག་རང་བེད་སྤྱོད། ད་ལྟ་ཤུགས་དེ་རྩོད་པ་རིག་པའི་གི་ཐ་སྙད་ནང་ལ་བེད་སྤྱོད་བཏང་བ་དེ་ག་ལ་ཤུགས་ཟེར་མཁན་དེ་དང་ཕྱི་དང་ཕྱི་ཅན་གཉིས་ག་བ་གོ་གི་རེད་ཟེར། དེ་གཅིག་པོ་བེད་སྤྱོད་བཏང་འགྲོ་དགོས་རེད་མ་གཏོགས། ཡང་མ་དེ་ལས་ཆ་ཆེ་སོང་ན་ཤུགས་ཟེར་མཁན་དེ་ཤར་ཤུགས་དང་ལྷོ་ཤུགས་ནུབ་ཤུགས་དེ་ཚོ་གང་ག་ཤུགས་རེད། ཡིན་ན་ཡང་བཀའ་ཁོ་རང་ཤུགས་བཙལ་ས་དེ་རྩོད་པ་བཙལ་ས་ཡིན་དུས། རྩོད་པ་བཙལ་མཁན་གཉིས་ཀྱི་བར་མཚམས་ལ་སྙིང་ཁའི་བསམ་བློའི་ནང་ལ་ཁོ་ག་རེ་ཟེར་དགོས་རེད། རྩོད་གཞི་ཐུན་མོང་བ་གཅིག་གི་ཐོག་བསམ་བློ་གཏོང་བ་དེ་ད་གཞན་དག་ལ་འགྲོ་ས་ཡོད་མ་རེད་དྲན་གྱི་འདུག་རྒན་ཆོས་ལགས། ལགས་སོ། རྒན་ཆོས་ལགས། དེ་དྲི་བ་ཅིག་ཞུ་ཆོག་ཅིག་ད་ནང་དེ་མཁན་པོ་འཇམ་དངོས་པོ་ལགས། ད་ནང་དེ་ཤུགས་སྒྲ་གི་དེ་ག་སོ་ད་རྩོད་ལན་ཟེར་ན། ད་དེ་ཨ་ནི་སློབ་དཔོན་དབང་ཕྱུག་སྡེ་གི་ཤུགས་སྒྲ་གི་དགོངས་ཚུལ་ཅིག་དང་། པཎྜི་ཏ་སོ་བ་ཐར་པའི་ཨ་ནི་ཤུགས་སྒྲ་གི་དགོངས་ཚུལ་ཅིག་ཨ་ནི་གསུངས་གནང་སོང་གསུངས་ཤག་འདི་ནང་ལོགས་ལ། ད་དེ་གི་དབང་ཕྱུག་སྡེ་དང་ག་སོ་ད་པཎྜི་ཏ་སོ་བ་ཐར་པ་གཉིས་ཀྱི་དགོངས་ཚུལ་དེ་ཡིན་པ་དེ། ཨ་ནི་རྒན་གྱི་རྒྱ་གཞུང་གི་དེ་འདྲའི་ཁུངས་འདྲ་བོ་དེ་ཡོད་ན། དེ་ཅིག་ཞུ་འདོད་བྱུང་སོང་། རྒྱ་གཞུང་གི་ཁུངས་ཟེར་ན་ད་ལྟ་ང་རང་གི་གཞི་བཞག་ས་ཡིག་ཆ་བརྗོད་རོགས། འདི་ནང་ནས་ཚུར་བཏོན་གནང་པ་ཡིན། རྒན། རྒན་ང་ཐུབ་པའི་དབང་ཕྱུག་འདི་ཡོད་ར། ལགས་འོང་། ཐུབ་པའི་དབང་ཕྱུག་འདི་གིས་ད་ཚུལ་གྲོགས་ཀྱི་རྟགས་ཡང་དག་གི་རྟགས་ཡང་དག་དེ་ལ་ནི་ཚུལ་གྲོགས་སུ་ཁས་ལེན་གྱི་འདུག་ད་དེ་ཁས་ལེན་དགོས་ཡ་དེ་ནི་ད་ང་ཚོ་ནང་པའི་གཞུང་ནས་བཤད་ཡ་ལ་ནི་ཕྱི་རོལ་པ་དེ་ནི་རྩོད་ཀྱིས་ནི་ཁས་ལེན་དགོས་པ་ཆགས་རེད་ཟེར་རོ། ད་སློབ་དཔོན་དབང་ཕྱུག་འདི་གིས་ནི་ཕྱི་རོལ་པ་ནི་དང་རྩོད་ཀྱིས་ནི་ཚུལ་གྲོགས་རྟགས་ཡང་དག་ཁས་ལེན་དགོས་ས་རྩོད་ས་གི་ཕྱི་རོལ་པ་གང་ཟག་དེ་ས་རེད། དེ་ལ་མིང་ག་རེ་ཉོ་རེད་ཞེས་ཡ་དང་། ད་སློབ་དཔོན་དབང་ཕྱུག་གིས་ནི་སློབ་དཔོན་ཕྱོགས་གླང་གིས་གང་བསམ་ཚུལ་གསུམ་རྟགས་ལས་དོན་མཐོང་གི་རེད་གསུང་ཡ་དེ་སྒྲ་ཇི་བཞིན་དུ་ཁས་ལེན་མ་རེད། འོ་དེ་གཉིས་སྐོར་ལ་ཅིག་གསུང་རོགས་གྱིས། ལགས་སོ། ད་དེའི་སྐོར་ལ་ལན་ང་ལ་དམིགས་བསལ་མེད། ཁྱེད་རྣམ་པ་གིས་རྒྱབ་སྐྱོར་གནང་རོགས་གནང་ཞུ་ཡས། ད་གིན་དེ་ཞུ་ཆོག་པ་བྱས། དེ་ངས་ཚེ་རིང་རྡོ་རྗེ་གི་དྲི་བ་དེ་ལ་ཡ་སྒྲ་དེ་དང་དེ་གི་བསྟན་མ་བསྟན་ཟེར་སྦྱོར་བ། ཡང་ན་ང་ཚོ་དཔལ་ལྡན་ཟླ་འོད་ཀྱི་ དབུ་མ་ཚིག་གསལ་ནང་ལོགས་ཡ་ཚིག་དེ་ལ་ནུས་པ་ཡོད་ན་ལའོ་ཟེར་ལབ་ཡོད་རེད་བ། བྱས་ཙང་གོ་ཡ་གཅིག་པོ་ལ་ཡ་མ་རེད། རྗོད་བྱེད་ཀྱི་སྒྲ་དེ་དང་དེ་གི་སྟོན་དང་མ་སྟོན་ཟེར་ཡ་དེ་རྗོད་བྱེད་ཀྱི་ཚིག་དེ་ལ་ནུས་པ་ཡོད་མེད་ཀྱི་ཐོག་ནས་འབྲེལ་བ་རག་ལས་ཀྱི་ཡོད་རེད། བརྗོད་འདོད་ཀྱི་ཀུན་སློང་གི་ཡ་དགོས་ཀྱི་ཡོད་རེད་བ། དེ་བཞིན་ད་ནང་ང་ཚོ་རྗོད་བྱེད་ཀྱི་སྒྲ་གཞིར་བཞག་བྱས་པ་ཡིན་ན། ད་ནང་ངས་ཚིག་གསལ་གྱི་ལུང་དེ་ཡོད་དྲན་གྱི་འདུག་རྩོད་པ་ག་རེ་རྩོད་ཡོད་རེད་ཟེར་ན། ད་ནང་ང་ཚོ་ཆོས་ཅན་མཐུན་སྣང་ཁ་ཐུག་ཡིན་པ་ཡོད། གདགས་གཞི་ཁ་ཐུག་ལ་ཡ་དེ། གྲངས་ཅན་པ་གིས་མྱུ་གུ་བདག་ལས་སྐྱེ་བ་བརྗོད་འདོད་ནས་ངག་ཏུ་མྱུ་གུ་སྐྱེ་ཟེར་ལབ་པ་ཡིན་ན་ཚིག་དེ་གིས་བདག་ལས་སྐྱེ་བ་བརྗོད་ཀྱི་རེད་པས་ཟེར་ན་བརྗོད་ཀྱི་མ་རེད། མ་བརྗོད་པའི་རྒྱུ་མཚན་ག་རེ་ནི་ཚིག་དེ་ལ་ཡ་བདག་ལས་སྐྱེ་བ་བརྗོད་བྱེད་ཀྱི་ནུས་པ་ཡོད་མ་རེད། སྤྱིར་ཚིག་དེ་ལ་དོན་དུ་སྟོན་པ་ལ་ནུས་པ་ཡོད་དགོས་རེད། དེ་ངས་ལན་ད་ད་ཞུས་པ་ཡིན། དེ་འདྲ་ངས་དྲི་བ་བཏང་ཡ་དེ་ལ་ཡ། ཨོ་གོང་ད་ལྟ་ངས་དྲི་བ་གཅིག་དེ་ལ་ལན་གནང་མཁན་ཨེ་ཡོད། དེ་ནི་ཚུལ་ཁྲིམས་ལྡན་པའི་ཕྱོགས་སྔ་ཤེས་རམས་པ་སུ་རེད་ཟེར་ནས་འདི་གསལ་བོ་བྱས་ནས་གསུང་ཡ་ཡོད་མཁན་ཨེ་ཡོད། ཡོད་ན་གསུང་རོགས་གནང་། ད་དེ། མེད་མེད་མེད། སློབ་དཔོན་དབང་ཕྱུག་སྡེ་ལ་རྩོད་པ་བརྩད་ནས་ཚུར་གསོལ་མ་གཏོགས་ཁས་མི་ལེན་པ་ཅིག་དེ་ག་ལེ་ག་ལེ་ཚུར་གྲོས་ཁས་ལེན་དགོས་ངེས་ཅིག་གཟིགས་པ་རེད་བ། དེ་བཟོ་མཁན་དེ་སུ་རེད་ཟེར་ནས་དེ་དྲིས་ཀྱི་ཡོད་རེད། མ་རེད་ཟེར་ན་ད། མ་རེད་ཟེར་ན་ད། སློབ་དཔོན་དབང་ཕྱུག་སྡེ་དང་པོ་ཚུལ་གསུམ་ཁས་ལེན་མཁན་ཅིག་རེད། ཕྱོགས་ཆོས་ལོག་པའི་དགེ་ཕྲུག་རེད། བར་གཅིག་ལ་ཚུར་གྲོས་ཁས་ལེན་དགོས་མཁན་ཆགས་སོང་ལ། དེ་ཆགས་བཅུག་མཁན་གྱི་ཤེས་རམས་པ་དེ་སུ་རེད་ཟེར་ནས་ཁོང་གིས་དྲི་ཡ་དེ་གཏན་དྲིས་གནང་ཡོད་ས་རེད། ཨོ། དེ་ཤེས་རམས་པ་ཡིན་གྱི་མ་རེད་བསམ་གྱི་འདུག་ཚུར་གྲོས་ཁས་ལེན་དགོས་ཡ་དེ་སུས་ཁྱབ་པ་རེད། ག་ནས་ཁྱབ་པ་རེད་ཟེར་ན། དང་པོ་ཁོ་རང་ཚུལ་གསུམ་བསྡད་ཡོད་རེད་དེ། ཨ་ནི་རིམ་པས་བཞིན་དུ་ཨ་ནི་ད་ལྟ་དེ་དཔལ་ལྡན་ཆོས་གྲགས་ཀྱིས་ཨ་ནི་གནོད་བྱེད་དེ་ཚོ་བཏང་འོང་དུས། ཨ་ནི་ཁྱེད་རང་གི་མཐུན་ཕྱོགས་ལ་མཐོང་ཙམ་དང་མི་མཐུན་ཕྱོགས་ལ་མ་མཐོང་བ་ཙམ་གྱིས་ཨ་ནི་བརྗོད་བྱ་དང་ལྡོག་བྱ་བཞག་པ་ཡིན་ན། ཨ་ནི་སློབ་དཔོན་ཕྱོགས་གླང་གིས་ཨ་ནི་ད་ལྟ་མ་གི་ལུང་དཀར་གྲོང་གི་གནོད་པ་དེ་ཡང་དེ་ཚོ་རིམ་པ་བཞིན་དུ་བསྟན་འོང་དུས། ཨ་ནི་ཁོ་གིས་རིམ་པ་བཞིན་དུ་ཡང་སྣོན་པ་བརྒྱབ་ནས་ཨ་ནི་ཚེར་མ་མེད་པའི་གནོད་པ་ཡུལ་ཅན་ཟེར་ཡ་དང་ཨ་ནི་དེ་ཚོ་རེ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 ་སྣོན་པ་བརྒྱབ་ནས་དེ་གི་དེ་ཁེལ་བ་རེད་བསམ་གྱི་འདུག་ཤེས་རམས་པ་ཡིན་གྱི་མ་རེད་བསམ་གྱི་འདུག་མུ་མཐུད་ནས་དྲི་བ་གནང་རོགས་གྱིས་ད། ཡ་ཡ། ཨོ། ངས་འདི་ལ་དྲི་བ་གཅིག་ཞུ་ཆོག་ཅེ། ཡ་བཞག་གནང་ད། དྲི་བ་དེ་ག་ནས་བཏང་ངས་ཧ་གོ་མི་འདུག་ད་ལྟ་འདི་ལ་ཆོས་སྒྲ་ཁ་ཐུག་ལ་ནི་ད་རྩོད་གཞི་ཆོས་ཅན་ལ་ཕྱོགས་ཀྱི་སྒྲ་མེད་དེ་ལ་ནི་ག་རེ་ཟེར་འདིའི་ནང་ལོགས་ལ་ལུང་གཅིག་དྲངས་འདུག་དེ་འགལ་བའི་གཏན་ཚིགས་དང་ནི་ག་རེ་ཟེར་ཡང་དག་གི་གཏན་ཚིགས་ཡིན་པ་ཨ་ནི་ད་ལོག་རྟོག་ཅིག་ཡོད་ར། ཨོ་དེ་སྤང་ཐུབ་རེད་ཟེར་ནས་དེ་འདྲ་འདྲ་ཅིག་གོ་སོང་ར། ཨ་ནི་དེ་ཁོ་གི་ཨ་ནི་རྩོད་གཞི་ཆོས་ཅན་དེ་ལ་ཕྱོགས་ཀྱི་སྒྲ་མེད་སོང་ན་ཨ་ནི་དེ་འགལ་བའི་གཏན་ཚིགས་དེ་ཡང་དག་གི་གཏན་ཚིགས་ཡིན་པ་སྤང་ཐུབ་ཡ་ཅིག་དང་། ཆོས་ཅན་ཞིག་སྒྲ་མེད་ན་ཁོ་ལ་ཨ་ནི་སྤང་མི་ཐུབ་ཡ་གི་ད་དེ་ཅིག་ཡོད་ར། གནད་འགག་ཐུག་ས་ཅིག་ཡོད་ར། འོ་དེ་ག་འདྲ་རེད་གསུང་རོགས་བྱེད། ཆོས་ཅན་གྱི་སྒྲ་བརྗོད་པ་ཡིན་ན་ཆོས་ཅན་གྱི་སྒྲ་དེ་ཨ་ནི་ག་ཚོད་རེད། ཆོས་ག་ཚོད་མཐུན་པའི་ཆོས་ཅན་དང་མི་མཐུན་པའི་ཆོས་ཅན་གསུམ་ཆར་ལ་དངོས་མིང་དུ་འཇུག་གི་ཡོད་རེད། བྱས་ཙང་ཁོ་ཆོས་ཅན་ཡིན་པ་ཆགས་འགྲོ་གི་ཡོད་རེད། དེ་རེད་ད་ད་ལྟ་དེ། ད་ལྟ་འདིའི་ནང་ལོགས་ལ་ནི་ཆོས་ཅན་གྱི་སྒྲ་མེད་སོང་ན། ཆོས་ཀྱི་སྒྲ་མེད་སོང་ན་རྩོད་གཞི་ཆོས་ཅན་དེ་ལ་ནི་འདི་ལ་དེ་འགལ་བའི་གཏན་ཚིགས་ཡང་དག་ཏུ་ལོག་པར་རྟོག་པ་སྤོང་ཕྱིར་རང་ལབ་འདུག་དེ་སྤོང་ཐུབ་རེད་ཟེར་བྱས་ན་ནི་དེ་དགོས་པ་ཡོད་ལབ་འདུག་འོ་དེ་སྤོང་ལུགས་སྤོང་སྟངས་ཅིག་ཡོད་ར། དེ་ག་འདྲ་སེ་ཡོང་གི་རེད། འགལ་བའི་གཏན་ཚིགས་ཡང་དག་ཏུ་ལོག་པར་རྟོག་པ་སྤོང་ཕྱིར་རམ་ཟེར་དེ་རེད། དེ་ཁས་ན་ཁྱོད་རང་ཚིག་འདི་གོ་བ་རྒྱག་ཐུབ་མྱོང་རེད། དེ་འདྲ་ཕྱོགས་ཆོས་དེ་ཆད་པ་ཟེར་ཕྱོགས་ཆོས་ཀྱི་སྒྲ་བརྗོད་ན། ཨ་ནི་སྒྲ་འགལ་སྐྱོན་དང་སྒྲ་འདོད་སྐྱོན་ཡོད་མ་རེད་ཟེར་བ་རེད། དཔེར་ན་ཆོས་ཅན་ཞེས་པའི་སྒྲ་བརྗོད་ན་སྒྲ་འདོད་སྐྱོན་ཐེབས་ཀྱི་རེད། ཨ་ནི་མཐུན་པའི་ཆོས་ཅན་ཞེས་པའི་སྒྲ་བརྗོད་ན་སྒྲ་འགལ་ད་ད་ག་ཟེར་སྒྲ་དེ་སྒྲ་འདོད་སྐྱོན་དང་སྒྲ་འགལ་སྐྱོན་ཡོད་རེད་ཟེར། དཔེར་ན་ང་ཚོ་ངས་ང་ཡི་མ་མ་བྱང་ཟེར་གི་ན་མ་ཟེར་བརྗོད་ཚར་ནས་སྒྲ་འགལ་རང་རེད། གཙང་ཁུག་དེ་དེ་ག་རང་རེད། དེ་ལོ་སྒྲ་འདོད་སྐྱོན་དོ། ཁྱེད་འགལ་ཟེར་གྱི་དེ་ཁྱེད་ཚིག་དེ་ཁུ་ཁུ་ནས་སྒྲ། བྱས་ཙང་། ད་ད་ལྟ་དེ། དེ་དེ་ག་རང་རེད་ཁྱོད་ནོ། སྒྲ་འགལ་སྐྱོན་དང་སྒྲ་འདོད་སྐྱོན་ཟེར་འགལ། རེད་ད། དཔེར་ན་ས་བཅད་དེ་གསལ་བོ་བཤད་ཀྱི་རེད་བ། རྒན་གསུངས་ཡིན་པས། རྒན་གསུངས་ཨ་ནི་ས་བཅད་གསལ་བོ་བཤད་དེ་ཡོད་རྟགས་འགལ་རྟགས་ཐལ་བའི་ཐལ་བ་འདུག་ཟེར་ར། མ་ངེས་པ་དེ་ནི་ཐལ་བ་ལ་སོགས་པ་ཐལ་བ་གསུམ་འདུག་ར། དེ་མ་དང་ཚིག་རྒྱག་དེ་ཐལ་བ་གསུམ་ཡོད་མ་རེད་ད་རྒན། དེ་མ་རེད་ད་དེ། ལྟར་སྣང་གསུམ་གྱི་གནོད་པ་ཡོད་མ་རེད་དེ་ཁ་ཐུག་ལ། ཐལ་བ་གཏོང་གི་རེད། ཐལ་བ་མང་པོ་གཏོང་གི་རེད་མི་སོང་། མ་རེད་ད་རྒན་རིན་ཆེན་དངོས་གྲུབ། རྒན་རིན་ཆེན་དངོས་གྲུབ། དེ་ཁ་ཐུག་ལ་ལྟར་སྣང་གསུམ་གྱི་གནོད་པ་བཏང་ཡོད་མ་རེད་ད། འདི་རེད་ཤག་དེ་ལ་ཡ། སྒྲ་འགལ་སྐྱོན་དང་འདོད་སྐྱོན་གཉིས་བཏང་ཡོད་རེད། རྒན་ལགས་ཀྱིས་མ་གཏོགས་ཅིག་ལྟར་སྣང་གསུམ་གྱི་གནོད་པ་དེ་ཡོད་མ་རེད། ངས་རྒན་ཞུ་རྒན་ད་ལྟ་དེ་ཁོང་གིས་གསུངས་སོང་བ། གསལ་བོ་གསུངས་སོང་བ། ཆོས་ཅན་གྱིས་སྨོས་པ་ཡིན་ན་སྐྱོན་ཡོད་མ་རེད། ག་རེ་ཟེར་ན་གསུམ་ཀ་ལ་ཆོས་ཅན་གྱི་སྒྲ་མ་རེད། ཆོས་ཅན་གྱི་སྒྲ་དེ་དངོས་མིང་དུ་འཇུག་གི་ཡོད་རེད། ཕྱོགས་ཞེས་པའི་སྒྲ་དེ་སྨོས་ན་སྐྱོན་ག་རེ་རེད་ཟེར་ལབ་པ་ཡིན་ན། འདི་གསུམ་ཀ་ལོ་ལ་དངོས་མིང་དུ་འཇུག་གི་ཡོད་མ་རེད། མཐུན་ཕྱོགས་མཐུན་དཔེ་དང་མི་མཐུན་པའི་ཆོས་ཅན་གཉིས་ལ་ཡང་ཕྱོགས་ཞེས་པའི་སྒྲ་དེ་དངོས་མིང་འཇུག་གི་ཡོད་མ་རེད། དེ་ཡིན་ཙང་དེ་གི་ལན་རྒྱབ་ཐུབ་ཀྱི་ཡོད་རེད་དེ་གསུངས་སོང་། དེ་ཏག་ཏག་རེད། རྒན་ལགས་ཀྱིས་གསུངས་སོང་། ཡིན་ན་ཡང་ད་དེ་འདྲ་རྒན་ལགས་སྤྱིར་བཏང་དེ་ཆོས་ཅན་གྱི་ཕྱོགས་ལ་ཨ་ནི་ཕྱོགས་སྒྲ་འཇུག་ཡས་ཀྱི་ད་དོགས་སློང་དེ་དོགས་པ་དེ་ཁོ་རང་བཀག་སོང་། དེ་འདྲ་ཁོ་རང་གསུངས་སོང་། རྒན་ལགས་གསུངས་གསལ་བཤད་གནང་སོང་། ད་ཡིན་ན་དེ་འདྲ་ཁོ་རང་གི་འགལ་བའི་གཏན་ཚིགས་ཡང་དག་ཏུ་ལོག་པར་རྟོག་པ་སྤང་ཕྱིར་ཡིན། ད་དེ་ལ་འབྲེལ་བ་དགོས་པ་རེད། ད་དེ་ངས་ཅིག་གསལ་བཤད་ཞུས་བཞག་པ་ཡིན་ན། དེ་ཡིན་ད་ཡིན་ཡ། དེ་འདི་རེད། དེ་གང་ཡིན་ཟེར་ན་ཕྱོགས་སྒྲ་མཚན་ཉིད་པ་འཇུག་ས་དེ་རྩོད་གཞི་ཆོས་ཅན་དང་བསྒྲུབ་བྱའི་ཆོས་གཉིས་ཚོགས་དོན་དེ་ལ་འཇུག་གི་ཡོད་རེད་བ། དེ་འཇུག་དུས་ཙམ་པ། བསྒྲུབ་བྱའི་ཆོས་དེ་ལ་ཕྱོགས་ཟེར་ལབ་པའི་མཚན་ཉིད་པ་བསྒྲུབ་བྱ་ཕྱོགས་ཟེར་ལབ་ན་བསྒྲུབ་བྱ་མཚན་ཉིད་པ་ཆགས་དགོས་པ་རེད། བྱས་ཙང་དེ་གལ་སྲིད་དེ་མ་ལབ་པ་ཡིན་ན་འགལ་རྟགས་ཀྱི་བསྒྲུབ་བྱ་རྟག་པ་ཅིག་ཡོད་རེད་བ། འོ་དེ་ལ་ཕྱོགས་སྒྲ་འཇུག་གི་འདུག་སྙམ་དུ་དེ་ལ་ཕྱོགས་སྒྲ་འཇུག་གི་ཡོད་མ་རེད། དེའི་ལོག་པ་ཟ་ཡས་ལ་ཨ་ནི་འགལ་བའི་གཏན་ཚིགས་ཡང་དག་ཏུ་ཟེར་གི་འདི་གི་ད་ཕྱིན་དང་པོ་དེ་གི་རྩོད་གཞི་ཆོས་ཅན་དང་མཐུན་དཔེ་ཆོས་ཅན་དོན་དེ་ལོག་རྟོག་སེལ་དགོས་པ་རེད། མ་རེད། ད་འགལ་རྟགས་ཀྱི་ད་གཉིས་པ་དེ་འགལ་རྟགས་ག་རེ་གསུངས་བསྒྲུབ་བྱའི་ཆོས་དེ་ལ་ཕྱོགས་སྒྲ་འཇུག་ཡས་ཀྱི་ལོག་རྟོག་དེ་ཟ་དགོས་པ་རེད། འོ་དེ་རེད་ཤག་རྒན་གསུངས་ད་ག་ཚོད་འགལ་རྟགས་ཀྱི། གལ་སྲིད་རེད་བ་ལ། ཕྱོགས་སྒྲ་དེ་བསྒྲུབ་བྱའི་ཆོས་མཚན་ཉིད་པ་དེ་ལ་འཇུག་གི་ཡོད་རེད། ཕྱོགས་བསྒྲུབ་བྱ་རྩོད་གཞི་ག་ཚོད་འདི་འདྲ་འདི་རེད་བ། ཕྱོགས་བསྒྲུབ་བྱ། དོན་དུ་དོན་གཅིག་མིང་གི་རྣམ་གྲངས་རེད་བ་ལ། རྩོད་གཞི་ཆོས་ཅན་དང་། སྒྲ་མི་རྟག་ཚོགས་དོན་དེ་རེད་བ། སྒྲ་དང་མི་རྟག་ཚོགས་དོན། བྱས་ཙང་ཕྱོགས་སྒྲ་དེ་རྩོད་གཞི་ཆོས་ཅན་ལ་འཇུག་ཡས་ཀྱི། དོན་དག་ཤེས་འདོད་ཆོས་ཅན་དང་མི་མཐུན་ཕྱོགས་ཆོས་ཅན་ལ་འཇུག་ཡས་ཀྱི། ལོག་རྟོག་དེ་དེ་འདྲ་རྒན་ལགས་སེལ་སོང་ང་། དེ་འདྲ་རྒན་ལགས་ནས་གསུངས་སོང་ང་། ད་ཡིན་ན་དེ་འདྲ་རྒན་གྱིས་ཡང་དག་འགལ་རྟགས་འགལ་བའི་གཏན་ཚིགས་ཡང་དག་ཏུ་ལོག་པར་རྟོག་པ་སྤང་ཕྱིར་རམ་སྡེབ་སྦྱོར་ངོར་བྱས་ཟེར་ཚིག་ཅིག་འདུག་ཨ། དེ་ག་རེ་བསྟན་དགོས་རེད་ལབ་ན་ཕྱོགས་སྒྲ་མཚན་ཉིད་པ་འདི་གིས་རྟགས་ཡང་དག་གི་བསྒྲུབ་བྱའི་ཆོས་ཁོ་ན་ལ་མ་གཏོགས་རྟགས་འགལ་རྟགས་ཀྱི་བསྒྲུབ་བྱའི་ཆོས་ལ་ཕྱོགས་སྒྲ་འཇུག་གི་མེད་པ་རེད། འོ་འདི་བསྟན་དགོས་རེད། འོ་འདི་རེད་ཤག་དེ་རེད་མ་ཟེར། བསྒྲུབ་བྱའི་ཆོས་ཁོ་ན་ལ་ག་བ་འཇུག་གི་རེད་ད། འདི་གང་ཡིན་ཟེར་རོ། འདི་གང་བསྒྲུབ་བྱའི་ཆོས་ཁོ་ན་ལ་ཡ་འདི། དེ་མ་རེད། ད་ངས་ཡང་བསྐྱར་གསལ་བཤད་གཅིག་ཞུ་དགོས་ས། ངས་ད་ལྟ་ཚིག་ཉུང་དྲགས་ཤག་ད་དགོངས་དག་ངས་གོ་གི་རེད་བསམ་ནས་རྣམ་པ་ལྷན་རྒྱས་ཚོ། རྒན་ལྷོད་ལྷོད་བྱས་གསུངས་དང་། ལྷོད་ལྷོད་བྱས་གསུངས་དང་། རེད་རེད། ད་ངས་བདེན་པའི་ཞུས་ན་འདི་ལྷོད་པ་ཡིན་ས་རེད། ད་འདི་རེད་ཤག་རྒན་ལགས། འགལ་རྟགས་ལ་བསྒྲུབ་བྱ་ཡོད་མ་རེད་བ། འགལ་རྟགས་ལ་སྒྲ་ཆོས་ཅན་རྟགས་དེ་བྱས་པའི་ཕྱིར་ཟེར་ཡ་ལ་འགལ་རྟགས་བསྒྲུབ་བྱ་ཡོད་མ་རེད། བསྒྲུབ་བྱ་མཚན་ཉིད་པ་ཡོད་མ་རེད། བསྒྲུབ་བྱ་ཡང་དག་ཡོད་མ་རེད། བསྒྲུབ་བྱ་མཚན་ཉིད་པ་མེད་རེད། ད་བསྒྲུབ་བྱ་ཡང་དག་ཡིན་ན་མཚན་ཉིད་པ་ཡིན་ན་མེད་པ་བྱས། ད་རྩོད་གཞི་ཆོས་ཅན་དང་བསྒྲུབ་བྱའི་ཆོས་ཚོགས་པའི་ཚོགས་དོན་དེ་ལ་བསྒྲུབ་བྱ་ཟེར་གྱི་ཡོད་རེད་བ། ཨོ་རེད་རེད། འདི་རྟགས་ཡང་དག་ལ་འདུག་བ། རེད། རྟགས་ཡང་དག་ལ་ཡོད་དུས་འགལ་རྟགས་ལ་དེ་འདྲའི་གི་ཕྱོགས་སྒྲ་མཚན་ཉིད་པ་དེ་འཇུག་པ་མེད་པ་ཡོད་དུས་གང་ཟག་འགའ་ཞིག་གི་ངོ་ལ་འགལ་རྟགས་ལ་ཡང་བསྒྲུབ་བྱ་ཡོད་དམ་སྙམ་པའི་ལོག་རྟོག་དེ་ལྡོག་ཡ་ལ་འགལ་རྟགས་ལ་བསྒྲུབ་བྱ་མེད་རེད་ད། ཕྱོགས་སྒྲ་མཚན་ཉིད་པ་ཡོད་མ་རེད་ད་ཟེར་ཡ་ལ། འགལ་བའི་གཏན་ཚིགས་ཡང་དག་ཏུ་ལོག་པར་རྟོག་པ་སྤང་ཕྱིར་ཟེར། འོ་དེ་སྤང་ཡའི་ཆེད་དུ་དེ་གསུངས་པ་རེད་ཟེར་ན། འོ་དེ་བཤད་ཡིན། ད་ངས་འདི་རྒྱས་པ་ཡིན་ད། རྒན་རྒྱས་པ་རེད་དེ། ངས་བསྡུས་པ་ཞིག་ན་རེད་བ། བཏགས་མིང་དང་དངོས་མིང་གཉིས་རེད་བ། བཏགས་མིང་དང་དངོས་མིང་དེ་རེད། དངོས་མིང་འཇུག་ས་ཁོ་རང་བཏགས་མིང་འཇུག་ས་ཁོ་རང་དངོས་མིང་དེ་བཞག་དངོས་མིང་འཇུག་ས་བཏགས་མིང་འཇུག་ཡོད། ད་འགལ་རྟགས་ཐལ་བ་ཡོད་རེད། ད་ག་རུ་དེ་རེད། མ་གཏོགས་ཡང་རྒན་གྱིས་ད་ལྟ་འགྲེལ་བཤད་ཅིག་ཁོ་རང་ལ་མ་གོ་མ་ཟེར། འགྲེལ་བཤད་ལ་མ་གཏོགས་གོ་ཤེས་མ་ཟེར་གི་རེད་བ། དེ་རེད། ཁོ་ཚོ་ཕྱོགས་སྒྲ་འཇུག་ས་ཚོགས་པ་རེད་བ། མ་གཏོགས་དེ་འགྲེལ་བཤད་ཅིག་མ་རེད་བ། ད་ལྟ་དེ་གི་འགལ་རྟགས་དང་འབྲས་རྟགས་འགྲོ་སྟངས་དེ་རེད་ཨ། ཕྱོགས་ཆོས་དེ་ཅི་བྱས་པ་ཟེར་ན། ཕྱོགས་ཆོས་ཀྱི་ཕྱོགས་དེ་ལ་ཨ་ནི་རྩོད་གཞི་ཆོས་ཅན། མཐུན་དཔེ་ཆོས་ཅན། མི་མཐུན་ཆོས་ཅན་གང་ག་ཡོད་རེད་ཟེར། དེ་ནི་དེ་ལྟ་ན་སྒྲ་ཆོས་ཅན་མ་བྱས་པ་ཡིན་པར་ཐལ། རྟག་པ་ཡིན་པར་ཐལ། བྱས་པ་ཡིན་པའི་ཕྱིར། དེ་རྟགས་དང་སྤྱིར་བཏང་རང་ལུགས་ལ་བཤད་ན་འགལ་རྟགས་རེད་ཟེར། ཡིན་ན་དེ་རྟགས་འདི་ཐལ་འགྲོ་གི་འདུག་ཟེར། ག་རེ་ཟེར་ན། བྱས་པ་དེ་སྒྲ་རྟག་པར་སྒྲུབ་པའི་མི་མཐུན་ཕྱོགས་ཆོས་ཅན་བུམ་པའི་ཆོས་སུ་གྲུབ་འགྲོ་གི་འདུག་ཨ་ཟེར། དེ་ནི་སྒྲ་བྱས་པ་དེ་སྒྲ་མི་རྟག་པར་སྒྲུབ་པའི་མཐུན་དཔེ་ཆོས་ཅན་བུམ་པའི་ཆོས་སུ་གྲུབ་འགྲོ་གི་འདུག་དེ་ཡིན་ཙང་ནི་སྒྲ་རྟག་པ་དང་མི་རྟག་པ་གཉིས་ཀ་སྒྲུབ་པའི་ཕྱོགས་ཆོས་ཐལ་འགྲོ་གི་འདུག་ཟེར། ད་མིག་ཤེས་གཟུང་བྱ་ཀྱང་འགྲིག་གི་རེད། མིག་ཤེས་གཟུང་བྱ་དེ་སྒྲ་རྟག་པ་དང་མི་རྟག་པ་གཉིས་ཀ་སྒྲུབ་པའི་ཨ་ནི་ཕྱོགས་ཆོས་སུ་འགྲོ་གི་འདུག་ཟེར། དེ་བྱས་ནས། ཟེར་མི་ཕྱོགས་སྒྲ་གི་ད་ཁོ་ན་ཕྱོགས་ཆོས་མ་རེད་ད། རྒན་དེ་གོ་ཕྱོགས་ཆོས་དེ་ཆོས་ཁྱབ་པ་ཕྱོགས་ཆོས་ཞེས་པའི་ཕྱོགས་མ་རེད་ད། ཕྱོགས་ཆོས་དེ་ཆོས་ཁ་ཁ་རེད་ད། ངས་ཆོས་ཅན་དེ་ཆོས་ མ་རེད། རྒན་གྱིས་གསུང་ཡ་དེ་ནམ་རྒྱུན་ང་ཚོ་གསུང་བསྡད་དེ་རེད་བ། ད་ལྟ་རྒན་ཚོ་གིས་ད་ལྟ་ཡང་དག་འགལ་རྟགས་སུ་ཐལ་བའི་ཐལ་བ་ཞིག་གསུངས་འདུག་བ། ད་ལྟ་རྒན་གྱིས་གསུང་སྟངས་བྱས་པ་ཡིན་ན་འགལ་རྟགས་དེ་ཡང་དག་སུ་ཐལ་བའི་ཚུར་ཐལ་བ་རེད་འདུག་འོ་ན་བྱས་ན། མ་རེད། འགལ་རྟགས་ཟེར་དོན་དང་། བསྒྲུབ་བྱ་དེ་ལ། ག་བ་བཏང་བཏང་ཡ་འདུག་བ། ག་བ་བཏང་བཏང་ཡ་འདུག་བ། བཏང་ཡ་འདུག་ཡོད་དུས་ཀ་ནས་ཡང་དག་འགལ་རྟགས་སུ་ཐལ་བའི་ཐལ་བ་གཅིག་རེད་མི་འདུག་ག་རེ་ཟེར་ན། ཨོ་འགལ་རྟགས་དེ་ཚོ་ཡང་དག་ཐལ་བའི་ཐལ་བ་ཚུར་བཏང་གི་ཟུར་ཞིག་འདུག་ཨ་ནི། བྱས་དེ་ཡིན་དུས་ཀ་ནས་ད་ལྟ་ས་པཎ་གྱི་ད་ལྟ་ཚིག་ཞིག་འདུག་བ། ཚིག་དེ་གི་དོན་དག་དེ་ཏག་ཏག་གསུངས་མ་སོང་ད། འགལ་རྟགས་ཡང་དག་འགྲོ་གི་འདུག་ཟེར། ཡང་དག་འགལ་རྟགས་སུ་ག་འདྲ་འགྲོ་གི་འདུག་ཟེར། ཨོ་ཡ་དགོངས་དག་ད་ང་ཚོ་དེ་མཚམས་ཞོག་དེ་འོག་ནས་འགྲོ་ཞོག་ད་ལྟ་དེ་དཀའ་གནད་ཆེན་པོ་ཅིག་རེད་ཅིག་སོ་སོ་བསྡད་ས་ཆེན་པོ་ཁྱེད་རང་ལ་ཕར་འགྲོ་ནས་ཐག་ཆད་པ་ཅིག་བཙལ་གནང་རོགས་གནང་། ཐུགས་རྗེ་ཆེ། ང་ཚོ་དེ་འོག་ནས་མར་ཞིག་འགྲོ་ཆོག་ག་རེད། ཐུགས་རྗེ་ཆེ་གནང་། ལགས་སོ། དྲི་བ་ཞིག་ཕུལ་ཆོག་དྲི་བ་ཡོད་སོང་། མ་གི་འོག་ཏུ་ཡར་བཞེངས་དང་། དྲི་བ་གནང་ཞུ་དུ་ཐུགས་རྗེ་ཆེ། མཁན་པོ་བསོད་ནམས་མགོན་པོ་ལ་དྲི་བ་ཞིག་ཕུལ་ཆོག་ག་ཅིག་ད་ལྟ་ཕྱོགས་སྒྲ་གི་རྩོད་པ་ཡོང་ས་དེ་ད་སློབ་དཔོན་ཕྱོགས་གླང་གི་ཕྱོགས་ཆོས་མཐུན་ཕྱོགས་ཡོད་མེད་དང་ལབ་ཡས་དེ་གི་ཕྱོགས་ཆོས་འཁོར་ལོ་གི་ནང་ལོགས་དང་ནང་ལོགས་ནས་ད་ལྟ་ཨ་ནི་རྟགས་ཚུལ་དང་པོ་དེ་ལ་ ད་ཕྱོགས་ཆོས་ལ་ནི་སྨོས་ལས་རེད་བ། ད་འདི་ལ་ད་ལྟ་ཨ་ནི་ཆོས་ཅན་གྱི་ཆོས་སྨོས་ན་འགྲིག་གི་རེད་ལབ་ནས་གསུང་མཁན་འདི་ལ་ད་སློབ་དཔོན་དབང་ཕྱུག་སྡེ་དང་ཨ་ནི་པཎྜི་ཏ་ཨ་ནི་སུརྱ་ཐེམ་པོ་གཉིས་ད་ད་ལྟ་འདི་རྩོད་པ་གི་ཕྱོགས་སྔ་འདི་ནང་ལ་འདུག་སེ་སླེབས་ཡོང་ངེས་འདྲ་བྱེད་ཀྱི་འདུག་ཆོས་ཅན་གྱི་ཆོས་ལ་ནི་སྨོས་མཁན་འདི་ནང་ལ་ད་སློབ་དཔོན་ཕྱོགས་གླང་ལ་ཡར་སྐྱོན་བཏང་པ་འདྲ་པོ་ཆགས་ཀྱི་ཡོད་རེད་བ། ཆོས་ཅན་གྱི་ཆོས་ལ་ནི་སྨོས་ན་ཨ་ནི་ཡག་ག་འདུག་ལབ་ནས་སྨོས་མཁན་འདི་ནང་ལ་འོ་འདི་ད་སློབ་དཔོན་དབང་ཕྱུག་སྡེ་སླེབས་བཞག་ད་འདི་བྱེད་དུས་ཙམ་པ་སློབ་དཔོན་དབང་ཕྱུག་སྡེ་གིས་ད་སློབ་དཔོན་ཕྱོགས་གླང་ལ་ཡར་སྐྱོན་བཏང་པ་ད་རེད་བ། ཕྱོགས་ཆོས་ལ་ནི་སྨོས་ཡ་འདི་འགྲིག་གི་མི་འདུག་ད་ཆོས་ཅན་གྱི་ཆོས་ལ་ནི་སྨོས་དགོས་རེད་ལབ་ནས་ད་འདི་ནང་ལ་འོ་འདུག་གསུངས་པ་གསུངས་བཞག་རེད་བ། ད་འདི་བྱེད་དུས་སློབ་དཔོན་དབང་ཕྱུག་སྡེ་ཁོ་རང་གི་རྟགས་ཡང་དག་གི་མཚན་ཉིད་དེ་ལ་ཚུལ་གསུམ་གྱིས་འགྲིག་གི་མ་རེད། ཚུལ་དྲུག་དགོས་རེད་ལབ་ནས་གསུང་མཁན་ཅིག་ཆགས་བསྡད་ཡོད་རེད་བ། དེ་བྱེད་དུས་ཙམ་པ་ཚུལ་དྲུག་གི་ནང་ལོགས་ལ་ཕྱོགས་ཆོས་ལབ་ཡ་དེ་ཡོད་རེད་བ། དང་པོ་ཁོ་རང་དེ། ད་ཁོ་རང་གི་ཚུལ་དྲུག་ནང་ལ་ཕྱོགས་ཆོས་ཡོད་པ་ཡིན་ཙང་ཕྱོགས་ཆོས་སྨོས་ཀྱི་སྨོས་ཀྱི་ལ། ཨ་ནི་ད་ལྟ་ཆོས་ཅན་གྱི་ཆོས་ལ་ནི་འདི་གི་ཨ་ནི་ཕྱོགས་སྔ་དེ་ལ་སློབ་དཔོན་དབང་ཕྱུག་སྡེ་ད་ག་འདྲས་སླེབས་ཀྱི་རེད། ཁོ་རང་གི་རྟགས་ཡང་དག་གི་མཚན་ཉིད་ཚུལ་དྲུག་གི་ནང་ལ་ཕྱོགས་ཆོས་ལ་ནི་སྨོས་ཀྱི་སྨོས་ཀྱི་ལ། ཆོས་ཅན་གྱི་ཆོས་ལ་ནི་སྨོས་མཁན་འདི་གི་ནང་ལོགས་ལ་ད་ག་འདྲས་སླེབས་ཀྱི་རེད། འོ་འདི་དྲི་བ་ཞུ་ཡས། འདི་ཐོག་ལན། ད། སྔོན་མ་ང་ཚན་རིག་སྦྱངས་དུས་ངའི་རྒན་ལགས་ཅིག་ཡོད། ཁོས་གི་དྲི་བ་བཏང་ཚར་ན་ལན་ག་རེ་བརྒྱབ་ཚར་ན་ལན་ཆ་ཚང་ཡོད་ཟེར་གོ་ལ། དེ་དྲི་བ་བཏང་ཚར་ལན་བརྒྱབ་ཡོང་དུས། ལན་རྗེས་ལ་རྒྱག་ཡ་མེད་དུས། ངས་འདི་འདྲ་མ་རེད། ལན་དེ་ག་བ་ཡོད་མེད་གནད་འགག་དེ་ངས་ཧ་གོ་གི་ཟེར། ད་དེ་ནང་བཞིན་ངས་ནི་བཏོན་ཡོང་གི་དེ་ནས་ནི། ད་རྒན་ལགས་ཀྱིས་ད་ལྟ་དེ་དོགས་པ་དེ་སྤྱིར་བཏང་ནས་དོགས་པ་ཆེན་པོ་ཅིག་རེད་ཤག་ད་འདི་ལ་ཡང་དགོངས་ཚུལ་མི་འདྲ་མང་པོ་ཞིག་སླེབས་འདུག་དོ། ངས་མར་གཅིག་གཞུང་འདི་མར་དྲངས་བཞག་ན། སློབ་དཔོན་དཔལ་ལྡན་ཆོས་གྲགས་ཀྱི་ཀུན་བཏུས་དགོངས་པ་བཀྲལ་བ་ལ་དབང་ཕྱུག་དང་པོ་དབང་ཕྱུག་སྡེ་རང་ཉིད་ཐེ་ཚོམ་དང་བཅས་པའི་དཔལ་ལྡན་ཆོས་གྲགས་ལ་ནང་འགལ་ཚུལ་དུ་ཉེས་པ་བྱུང་བའི་ལན་བརྗོད་པ་ཞིག་ཡིན་ཆོག་ད་དེ་ལ་ཡང་ག་ཚོད་དགོས་རེད། དོགས་པ་མི་འདྲ་མང་པོ་ཞིག་སླེབས་འདུག་དེ་ནང་ལ། ག་རེ་ཟེར་དུས་ཤཱཀྱ་བློ། ཤཱཀྱ་བློ་དེ་ཨ་ནི་འདི་རེད་བ། དཔལ་ལྡན་ཆོས་ཀྱི་གྲགས་པ་ཁོ་རང་དངོས་སློབ་ཆགས་བསྡད་ཡོད་རེད། ཁོ་རང་གིས་ཕ་རོལ་པོའི་ཐེ་ཚོམ་གྱིས་བརྩམས་པ་ཡིན་ནོ་ཟེར་ཚིག་འདི་ལ་བརྟེན་ནས་དེ་འདྲའི་ཡང་དགོས་པ་གཅིག་ཡོང་བསྡད་ཀྱི་འདུག་ཡང་འདི་མ་ཡིན་པའི་གི་ཐེ་ཚོམ་གཅིག་ག་རེ་ཡོང་ལབ་པ་ཡིན་ན། དབང་ཕྱུག་སྡེ་ཡིས་ཚད་མ་ཀུན་བཏུས་ཀྱི་དགོངས་པ་མ་རྟོགས་ཤིང་། ཨ་ནི་ཁས་ལེན་ལ་ནང་འགལ་ཡོང་སྲིད་པས་ན། ནང་འགལ་ཚོ་བ་ལ་ནང་འགལ་ཁས་ལེན་པ་ལ་དཔལ་ཆོས་ཀྱི་གྲགས་པ་དགོས་པའི་དབང་གིས་སྐྱོན་བརྗོད་བྱས་པ་དེ་འདྲའི་འདྲ་པོ་ཅིག་ཡང་ད་ཅིག་བསམ་ཚུལ་མི་འདྲ་བ་གཉིས་ཡོང་བསྡད་ཀྱི་འདུག་དེ་མ་ཡིན་པའི་གི་དབང་ཕྱུག་སྡེ་གཞན་པ་ཞིག་བཞག་ན། ཨ་ནི་གཞན་ཞིག་སྒྲུབ་བྱེད་རྙེད་པར་དཀའ་པོ་འདུག་ས་གང་ལྟར་དེ་འདྲའི་འདྲ་པོ་ཞིག་འདུག་དེ་ནང་ལོགས་ལ། དེ་གི་གསལ་པོ་ཆགས་ཡོད་མེད་མི་ཤེས། རྒན་འདི་གཞུང་ག་བ་ནང་ད་ལྟ་རྒན་གྱི་གསུང་ཡས་འདི། དེ་གཞུང་ཟེར་ན་ད་ད་ལྟ་མི་ཕྱོགས་སྒྲིག་བྱེད་རྒྱུ་དེབ་ཅིག་ནང་རག་སོང་ང་། རྒན་ལགས་ལ་དྲི་བ་ཅིག་ཕུལ་ཆོག་པ་ཅིག་ད་ལྟ་དེའི་ནང་ལོ་རྒན་གྱིས་ཚུལ་གསུམ་གྱི་ཨ་ནི་མཚན་ཉིད་བསྟན་སྟངས་སྐོར་མར་གསུངས་ནས་དེའི་རྗེས་ལ་ཡ། ཁྱོད་ཆོས་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་ཤོ་འདོད་ཆོས་ཅན་ལ་རྟགས་འཛིན་པའི་ཚད་མས་དྲངས་པའི་ངེས་ཤེས་ཀྱིས་ཨ་ནི་རྟགས་ཤོ་འདོད་ཆོས་ཅན་ལ་འགོད་ཚུལ་དུ་ཐོབ་པ་ཡོད་པ་ཉིད་དུ་ངེས་པའི་སྒོ་ནས་གཙོ་བོར་སྒྲུབ་དགོས་པ་ཤུགས་ཆེར་བཏང་ཟེར་གསུངས་འདུག་བ། ད་དེ་གི་ནི་རྟགས་ཚུལ་དང་པོ་གི་ཟིན་ན་མི་འདུག་ད་ཤུགས་བརྗོད་ཟིན་ན་མི་འདུག་ཤུགས་བརྗོད་ཀྱི་མཚན་ཉིད་དེ་རེད་བ། ཤུགས་བརྗོད་ཀྱི་མཚན་ཉིད་དེ། ཁྱོད་ཆོས་ཀྱི་རྟགས་ཀྱིས་དེ་སྒྲུབ་ཀྱི་ཤོ་འདོད་ཆོས་ཅན་ལ་རྟགས་འཛིན་པའི་ཚད་མས་དྲངས་པའི་ངེས་ཤེས་ཀྱིས་རྟགས་ཤོ་འདོད་ཆོས་ཅན་ལ་འགོད་ཚུལ་དུ་ཐོབ་པ་ཡོད་པ་ཉིད་དུ་ངེས་པའི་སྒོ་ནས་གཙོ་བོར་སྒྲུབ་དགོས་པ་དེ་བཞག་ན་འགྲིག་གི་འགྲིག་གི་མ་རེད་ཟེར་བ། གལ་སྲིད་དེ་འགྲིག་གི་ཡོད་ན་ཨ་ནི་དེའི་གི་མཚན་ཉིད་ཟུར་ལ་ཡ། རྟགས་ཤོ་འདོད་ཆོས་ཅན་ལ་ཡ་ཚད་མས་དྲངས་པའི་ངེས་ཤེས་ཅིག་ལ་གསུངས་འདུག་བ་རེད། ད་ཚད་མས་དྲངས་པའི་ངེས་ཤེས་ཅིག་གསུངས་པ་ཡིན་ན་དཔེར་ན་དུ་ལྡན་ལ་ལ་ཆོས་ཅན་མེ་ཡོད་དེ་དུ་བ་ཡོད་པའི་ཕྱིར་དེ་འདྲ་རྟགས་དེ་གིས། ཤུགས་ཆོས་མངོན་སུམ་དུ་ངེས་མཁན་གྱི་གང་ཟག་ཆོས་རེད་བ། ཤུགས་ཆོས་མངོན་སུམ་དུ་ངེས་པའི་གང་ཟག་དེ་ལ་ཡ་ཨ་ནི་ཤུགས་ཆོས་མངོན་སུམ་གྱི་ཚད་མ་ངེས་པ་དེའི་ཚེ། དེ་འདྲའི་གང་ཟག་དེ་ལ་ཡ། ཤུགས་ཆོས་གྲུབ་པའི་གང་ཟག་དེ་གི་ཤུགས་ཆོས་མངོན་སུམ་དུ་ངེས་པ་དེའི་ཚེ་གང་ཟག་དེ་ལ་ཤུགས་ཆོས་གྲུབ་ཀྱི་མ་རེད། གྲུབ་ཀྱི་མ་རེད་པས། གལ་སྲིད་གྲུབ་ཀྱི་ཡོད་ན་ཨ་ནི་དེའི་ཚད་མས་དྲངས་པའི་ངེས་ཤེས་དེ་སྐྱེ་ཡོད་མ་རེད་བ། ཁོ་ཚད་མའི་མངོན་སུམ་ཚད་མས་ད་ག་རང་གིས་ངེས་པ་མ་གཏོགས་ཚད་མས་དྲངས་པའི་ངེས་ཤེས་དེ་དྲན་ཡོད་མ་རེད་བ་རེད། འོ་དེ་ཡིན་ཙང་དེ་ག་འདྲ་ཡིན་ན། འོ་དེ་ཞུ། མངོན་སུམ་དང་ཚད་མ་གཞི་མཐུན་ཡོད་ཉིད་འདོད་པའི་ལུགས་གཅིག་དང་མངོན་སུམ་དང་ངེས་ཤེས་ཨ་ནི་གཞི་མཐུན་མེད་པའི་གི་ལུགས་དེ་ཚོ་གཉིས་ཡོད་རེད་བ། དེ་ཡིན་དུས་ད་ལྟ་ངེད་ཀྱི་གཞི་བཞག་དེ་ཆོས་རྗེ་ས་པཎ་གྱི་ཨ་ནི་ད་དགོངས་པ་གཞི་བཞག་ཡིན་དུས། མངོན་སུམ་དང་ངེས་ཤེས་གཉིས་ལ་གཞི་མཐུན་མེད་པའི་ལུགས་དབང་དུ་བྱས་ནས། མ་རེད། ངས་མངོན་སུམ་གྱི་ངེས་ཤེས་དང་མེད་གསུངས་འདུག་ད་ལྟ་ཁོ་རང་པའི་དེའི་ནང་ལོགས་ལ་ཡ་རིགས་གཏེར་གྱི་འགྲེལ་བ་དེ་ནང་ལོགས་ར། ཡིན་ནའི་མངོན་སུམ་ནི་ངེས་ཤེས་དང་མ་རེད། ད་མངོན་སུམ་གྱི་ཡུལ་རྟོགས་ཀྱི་རེད་རྟོགས་ཀྱི་མ་རེད། ད་ངེས་ཀྱི་རེད་ངེས་ཀྱི་མ་རེད། ཨོ་རེད། མངོན་སུམ་གྱི་ཡུལ་རྟོགས་ཀྱི་རེད་ཟེར་བ་ར། རྟོགས་ཀྱི་ཡོད་རེད་བ། རྟོགས་དུས་ངེས་མ་ངེས་གསུང་དགོས་རེད། རེད་འོང་། ཨ་ལེ་ཨ་ལེ། མངོན་སུམ་གྱི་ད་མངོན་སུམ་གྱི་ཡུལ་མ་ངེས་ཟེར་དེ་ང་ཚོ་ངེས་ཤེས་དང་ངེས་ཤེས་དེ་རྟོགས་པར་བྱ་དགོས་རོ། དེ་རེད་ད། གནད་འགག་འདྲ་བོ་དེ་འདི་ཆགས་འདུག་ལ། ད་ག་རེད་ད། ཕྱོགས་ཆོས་མངོན་སུམ་གྱི། མངོན་སུམ་བྱས་ཙང་ཕྱོགས་ཆོས་མངོན་སུམ་གྲུབ་ན་ཕྱོགས་ཆོས་མངོན་སུམ་རྟོགས་ཟེར་བ་འདི་ཚད་འདི་རེད་དེ། མངོན་སུམ་དུ་རྟོགས། ཕྱོགས་ཆོས་མངོན་སུམ་གྱི་ངེས་པ་མངོན་སུམ་ལ་ངེས་ཤེས་མེད་ཟེར་འདི་རེད་ད། ཕྱོགས་ཆོས་མངོན་སུམ་དང་ཁྱད་པར་དེ་ནི་སྒྲུབ་ཚུལ་རྟགས་རེད་ཟེར་ར། ད་མ་དམིགས་རྟགས་དང་ཕྱི་རྒོལ་ཡང་དག་དེ་གི་དཔེར་ན་སྣང་རུང་མི་སྣང་མ་དམིགས་རྟགས་དེ་བྱས་ན་ཨ་ནི་ཕྱི་རྒོལ་ཡང་དག་དེ་གི་ཕྱོགས་ཆོས་དེ་མངོན་སུམ་གྱིས་གྲུབ་དགོས་ར། རྗེས་ཁྱབ་དང་ལྡོག་ཁྱབ་གཉིས་དེ་རྟགས་དེ་གྲུབ་དགོས་ར། ད་ཕྱོགས་ཆོས་མངོན་སུམ་དུ་གྲུབ་ཚེ་ཕྱོགས་ཆོས་མངོན་སུམ་རྟོགས་པའི་དོན་རེད་མ་ཚད་དེ་མངོན་སུམ་སྣང་བ་ཙམ་བྱས་ན་ཕྱོགས་ཆོས་མངོན་སུམ་གྲུབ་ཐུབ་ཀྱི་མ་རེད་ད། ཕྱོགས་ཆོས་མངོན་སུམ་རྟོགས་པ་ཟེར་དེ་ག་རང་རུང་། དངོས་རྟོགས་ར་ནི་ད་དེ་ནས་རྟོགས་ན་མངོན་སུམ་རྟོགས་ཟེར་མངོན་སུམ་གྱི་ནི་རྟོགས་པ་ཡོད་མ་རེད། ག་ཟེར་ན་ངེས་ཤེས་མ་རེད། རྟོགས་སོ་ཟེར་གྱི་ངེས་ཤེས་བཞག་གི་རེད་ཟེར་རྒན་གྱི་དེ་ཚོ་ཨ། མ་རྒན། ངས་ཅི་ལབ་ངས་ཅི་ལབ། དཔེར་ན་རྒན་ཁོས་དྲི་བ་ག་རེ་དྲིས་ཟེར་ན། ཁོའི་དྲི་བ་དེ་ང་ཚོ་ཧ་གོ་ཤེས་མི་འདུག་རེད་རེད། ཁོའི་དྲི་བ་ག་རེ་ཟེར་ན་ཁྱོད་རང་གི་ཚད་མས་གྲུབ་པའི་ངེས་ཤེས་ཟེར་ལབ་ཀྱི་འདུག་ཨ། ཚད་མ་སྔ་མ་དེ་གིས་རྟོགས་ཚར་འདུག་དངོས་སུ་རྟོགས་ཚར། ད་ངེས་ཤེས་ག་རེ་ལབ་དགོས་རེད་ཟེར། འདི་སུ་ལ་ངེས་ཤེས་ཟེར་ཡས་དེ་ལབ་དགོས་ཡ་མི་འདུག་ཟེར། ཁོས་དེ་དྲི་བ་དྲིས་ཤེས། ཚད་མས་དྲངས་པའི་ངེས་ཤེས་ཟེར། ཚད་མས་གྲུབ་པའི་ངེས་ཤེས་ཟེར་ལབ་དགོས་ཡ་མི་འདུག་ཕྱོགས་ཆོས་དངོས་སུ་གྲུབ་ཚར་ནས་ངེས་ཤེས་མ་བཤད་པའི་སྔོན་ནས་ཕྱོགས་ཆོས་གྲུབ་ཚར་འདུག་ད་ནི་ཕྱོགས་ཆོས་ངེས་པ་ལ་ཕྱོགས་ཆོས་གྲུབ་པ་ལ་ཨ་ནི་ཚད་མས་གྲུབ་ཚར་འདུག་དེ་ནས་ད་ངེས་ཤེས་ཟེར་ཡས་ཅིག་མིན་ལབ་དགོས་ག་རེ་ཟེར། འོ་ད་དེ་རེད་འདུག་ཞུ་གཏུག་དེ་དཀའ་ལས་ཆེན་པོ་རེད། ད་དེ་ངེད་ཀྱི་ཅིག་ལན་ཡིན་ན་འདྲ། དྲི་བ་ཡིན་ན་འདྲ་ཅིག་ཞུ་རོགས། ག་རེ་ཟེར་ན་སློབ་དཔོན་ཕྱོགས་གླང་གིས་ཕྱོགས་ཆོས་རྟོགས་ཡོད་མེད་དེ་ངེས་པ་ཞིག་དགོས་ཟེར་ལ་ར། ཚུལ་གསུམ་རྟགས་ཀྱི་ཚུལ་གསུམ་གྱི་ཚད་མའི་གི་ཟུར་དུ་ངེས་པ་མེད་པ་ལ་དགོས་པ་ཡོད་རེད་ཟེར། དེ་ཙང་དངོས་སུ་ངེས་ན་འདྲ། རྗེས་དཔག་ངེས་ན་འདྲ་ངེས་དགོས་ཀྱི་རེད་མ་གཏོགས་ཕྱོགས་གླང་དགོངས་པ་འགྲོ་གི་ཡོད་མ་རེད་ཟེར། དཔལ་ལྡན་ཆོས་གྲགས་ཀྱིས་ག་ཟེར་ན། ང་ཚོ་སློབ་དཔོན་དབུ་ཞུགས་དེ་ལ་བཀའ་དེ་ཅིག་གང་ག་དེ་མཐུན་ཕྱོགས་ལ་ཐོབ་ཙམ་དང་མི་མཐུན་ཕྱོགས་ལ་མ་ཐོབ་ཙམ་རྟགས་རྩོད་གཞི་དེ་དུ་མཐོང་ཙམ་ཞིག་གིས་འགྲིག་གི་མ་རེད། རྟགས་རྩོད་གཞི་དེ་དུ་ངེས་དགོས་ཀྱི་རེད་ཟེར་ནས། དེ་ཚུལ་གསུམ་ལ་ངེས་པ་མེད་པའི་དགོས་པ་དེ་རེད་བ། རེད་འོང་། དེ་ཙང་ད་ཁྱེད་ཀྱི་དྲི་བ་དེ་ངས་འདི་ཚོ་ན་དོགས་པ་ཆེན་པོ་ཞིག་རེད་འདུག་ཡིན་ན་ཁྱོད་རང་དེ་གི་ཕྱོགས་གཅིག་ནས་འགྲིག་དེ་ཡིན་ན་ངེས་ཟེར་གྱི་འདུག་ཡིན་ན་ད་གིན་ཤེས་བྱ་དེ་གི་ཕྱོགས་ཆོས་དངོས་སུ་གི་གྲུབ་ཚར་དུས་སྐབས་ལ་དེ་གྲུབ་པ་དེ་ངེས་པ་མ་ཡིན་ན། ད་ཚད་མ་གཞན་དག་གིས་ལྷག་པོ་རྒྱག་གི་མི་འདུག་ཨ་ཟེར། ཁོ་ཕྱོགས་ཆོས་དངོས་སུ་གི་གྲུབ་ཚར་ར་ཟེར་ནས། འོ་དེ་རེད་དེ། དེའི་བར་དུ་དེ་ལ་ཡང་ངས་གཅིག་ཞུ་ཆོག་ཅིང་། ད་དེ་མངོན་སུམ་གྱི་ཡུལ་ངེས་མ་ངེས་ཟེར་དུས་འདི་ལ་ཡང་གསུང་ཚུལ་གཉིས་རེད། ཨ་ནི་རི་བོ་དགེ་ལྡན་པའི་ད་གཞུང་མང་ཆེ་གཅིག་ནང་ལ་ཨ་ནི་མངོན་སུམ་གྱི་ཡུལ་ངེས་ཀྱི་རེད་ངེས་ཀྱི་མ་རེད་ཟེར། ངེས་ཀྱི་རེད་ཟེར། ངེས་པ་དང་རྟོགས་པ་གཞལ་བ་དེ་དོན་གཅིག་རེད། རེད་དེ་ཡིན་ནའི་ཨ་ནི་ཡིག་ཆ་ཁག་ཅིག་གིས་མངོན་སུམ་ལ་རང་ཡུལ་ངེས་པ་འཇོག་དཀའ་བའི་ཕྱིར་གསུངས་ཡོད་རེད། དེ་ཁུངས་གཏུགས་ས་ག་རེ་གཏུགས་ཡོད་རེད་ཟེར་དུས། མངོན་སུམ་ནི་གང་གིས་ཀྱང་ངེས་པར་བྱེད་པ་མ་ཡིན་ནོ་ཟེར་ཡ་གི་རང་འགྲེལ་ཚིག་ཅིག་ཡོད་རེད། ཚིག་དེ་ལ་གཏུགས་ཤིག་ཡོད་རེད། ད་ག་ནང་བཞིན་དེའི་ཐད་ཀྱི་རྣམ་འགྲེལ་རྩ་བའི་ནང་ལ་ཡང་ངེས་པ་རྣམས་ཀྱིས་མ་ངེས་པ་དེ་ནི་ཇི་ལྟར་དེ་ཡུལ་ཡིན་ཟེར། འོ་འདི་ཚོར་ཁུངས་གཏུགས་བཞག་ཡོད་རེད། དེ་སོང་ཙང་འདིའི་ཐད་ལ་ཡང་གསུང་ཚུལ་རྣམ་པ་གཉིས་ཡོད་པ་ཨ་ནི་ཐུགས་ལ་དགོངས་ན་དེ་ནས་ང་ཚོ་རྩོད་པ་ཨ་ནི་ཕལ་ཆེར་ཞི་འགྲོ་གི་རེད། ད་དེ་རྩོད་པ་ཆེན་པོ་ཐོན་འགྲོ་གི་འདུག་རྣམ་འགྲེལ་རྩ་བ་ཁོ་རང་ནང་ལོགས་ལ། བློ་གྲོས་ཆེན་པོས་མཐོང་ཉིད་ནས། རྣམ་པ་ཐམས་ཅད་ངེས་པར་བྱེད་ཟེར་ནས། དེ་འོ་ཡོད་རེད། ད་ལུས་རྩ་གཅིག་ལ་འགྲོ་ན་དཀའ་ངལ་ཆེ་བའི་ཚོད་རེད་ན། ད་གཙོ་བོ་ང་ཚོ་རིགས་པ་གི་དུ་སྐབས་ལ་ཚུལ་གསུམ་ཀ་དེ་ངེས་དགོས་ཀྱི་རེད། མ་ངེས་ནས་འགྲིག་གི་མ་རེད་ཟེར་ལབ་ཚར། ད་ཕྱོགས་ཆོས་དེ་ངེས་ངེས་ཀྱི་དགོས་རེད་ཟེར་དུས་སྐབས་ལ་ཕྱོགས་ཆོས་དངོས་སུ་དང་ཁྱབ་པ་དེ་གཉིས་སྒྲུབ་ཚུལ་ལྟར་རོ་ཟེར་ནས་ད་རི་བོ་དགེ་ལྡན་པའི་ཡིག་ཆ་ནང་མང་པོ་ཡོད་རེད་བ། དེ་ཙང་དེ་ངེས་པ་ཟེར་མ་ལབ་ན་དཀའ་ངལ་ཞིག་ངས་ཡིག་ཆ། ཕྱོགས་ཆོས་བྱས་པའི་ཕྱོགས་དང་། རྟགས་ཚུལ་དང་པོ་འཆད་པའི་སྐབས་ཀྱི་ཕྱོགས་དང་། ཕྱོགས་ཆོས་བྱས་པའི་ངེས་བསྟན་གྱི་ཕྱོགས་ཟེར་དང་། ཕྱོགས་ཆོས་ཞེས་པའི་དངོས་བསྟན་གྱི་ཕྱོགས་དང་། དེ་ལ་ཁྱད་པར་ག་རེ་ཡོད་རེད། དེ་བྱས་པར་སོང་ལ། ཕྱོགས་ཆོས་ཞེས་པའི་ཕྱོགས་བྱས། ཨ་ནི་ཕྱོགས་ཆོས་ཞེས་པའི་དངོས་བསྟན་གྱི་ཕྱོགས་བྱས། རྟགས་ཚུལ་དང་པོ་འཆད་པའི་སྐབས་ཀྱི་ཕྱོགས་དང་། རྟགས་ཚུལ་དང་པོ་འཆད་པའི་སྐབས་ཀྱི་དངོས་བསྟན་གྱི་ཕྱོགས་དེ་གཉིས་ལ་ཡང་མི་འདྲ་བའི་ཁྱད་པར་ག་རེ་ཡོད་རེད་གསུངས། དེ་ཕྱོགས་དེ་ལན་དེ་ངས་རྒྱག་གོ། ཕྱོགས་ཆོས་དེ་ཆས་ཁྱབ་པ་ཡིན་ཟེར་ཕྱོགས་ཀྱི་འདུག་ཨ། རྟགས་ཚུལ་དང་པོ་ཞེས་པའི་ཕྱོགས་དེ་ག་རེ་ཟེར་ན་རྩོད་གཞི་ཆོས་ཅན་སྒྲ་གིས་བཞག་གི་རེད། སྒྲ་མི་རྟག་པར་མཐུན་ཕྱོགས་ཞེས་པའི་ཕྱོགས་དེ་ག་ཟེར་ན། བསྒྲུབ་བྱའི་ཆོས་མི་རྟག་པར་བཞག་གི་རེད། ཨ་ནི་མཐུན་ཕྱོགས་ལ་ཡོད་མེད་ཞེས་པའི་ཕྱོགས་ཀྱང་འདུག་མཐུན་ཕྱོགས་ལ་ཡོད་མེད་ཞེས་པའི་ཕྱོགས་དེ་ག་ཟེར་ན། ཨ་ནི་སྒྲ་མི་རྟག་པ་ཁོ་ནར་བཞག་གི་རེད། མི་རྟག་པ་ཁོ་ན། མི་རྟག་པ་རང་ལྡོག་དང་སྤྱི་ལྡོག་བཞག་གི་རེད། སྒྲ་མི་རྟག་པ་མཐུན་ཕྱོགས་ཞེས་པའི་ཕྱོགས་དེ་མི་རྟག་པའི་རང་ལྡོག་དང་སྤྱི་ལྡོག་ཐམས་ཅད་བཞག་མཐུན་ཕྱོགས་ཞེས་པའི་ཕྱོགས་དེ་ག་ཟེར་ན། སྒྲ་མི་རྟག་པ་རྩོད་གཞི་ཆོས། རྒན་གྱིས་འདི་ནང་ལས་ཁོ་རང་གི་དྲི་བ་གཅིག་ལན་འདུག་མ་གཏོགས་གཞན་པ་དེ་ཚོ་ལན་མི་འདུག་ཨ། མ་ཁྱེད་དྲི་བ་གསུམ་འདུག་ཨ། དྲི་བ་གསུམ་འདུག་ཨ། མཐུན་ཕྱོགས་དེ་ལ་ག་རེ་ཟེར་དགོས་རེད། མི་མཐུན་ཕྱོགས་ཟེར་དེ་འདི་དྲི་བ་མ་རེད་རྒན་འདི། ཁོའི་སྒྲ་དེ་ཀ་ཕྱོགས་ཞེས་པའི་སྒྲ་རེད། སྒྲ་མི་རྟག་པར་ཕྱོགས་ཞེས་པའི་སྒྲ་དེ་ལ་ག་རེ་ག་རེ་འཇུག་གི་རེད་ཟེར་ར། མ་རེད་མ་རེད། ག་རེ་ག་རེ་ཟེར་མ་རེད་ད། ཕྱོགས་ཆོས་ཞེས་པའི་ཕྱོགས་དེ་དང་། རྟགས་ཚུལ་དང་པོ་ཞེས་པའི་ཕྱོགས་དེ་ར། དེ་ལྟར་ངས་ཕྱོགས་ཆོས་ཞེས་པའི་ཕྱོགས་དེ་རྟགས་ཚུལ་དང་པོ་ཞེས་པའི་ཕྱོགས་དེ་རྩོད་གཞི་ཆོས་ཅན་སྒྲ་བཞག་གི་རེད་ཟེར། སྤྱིར་བཏང་སྒྲ་མི་རྟག་པ་རུ་ཕྱོགས་ཞེས་པའི་ཕྱོགས་དེ་ཨ་ནི་བསྒྲུབ་བྱ་སྒྲ་མི་རྟག་པ་བཞག་གི་རེད། རྟགས་ཚུལ་དང་པོ་ཞེས་པའི་ཕྱོགས་དེ་སྒྲ་མི་རྟག་པའི་ཕྱོགས་ཞེས་པའི་ཕྱོགས་གཉིས་དེ་ཁྱད་པར་བཤད་གི་ནི་ད་ཕྱོགས་རྟགས་ཚུལ་དང་པོ་ཞེས་པའི་ཕྱོགས་དེ་རྩོད་གཞི་ཆོས་ཅན་སྒྲ་དང་སྒྲ་མི་རྟག་པའི་ཕྱོགས་ཞེས་པའི་ཕྱོགས་དེ་ཨ་ནི་སྒྲ་མི་རྟག་བསྒྲུབ་བྱ་སྒྲ་མི་རྟག་པ་ཁོ་ན་བཞག་གི་རེད་ཟེར། ཁྱད་པར་དེ་གཉིས་བཤད་གི་རེད་ཟེར། ད་ངས་དེ་སྒྲ་དེ་མ་བསྟན་གྱི་འདི་རེད་ནི་ད། ལགས་སོ། དེ་ད་ལྟའི་འོག་ནས་མར་དྲི་བ་གནང་ཤག་ག་དེ་ནི། ད་ལྟ་དེ་ལ་དྲིས་ལན་གནང་མཁན་ཡོད་ན་གནང་དེ་ཡ། དགོངས་འཆར་གནང་མཁན་མེད་ན། མ་རེད། ད་འདི་དེ་གི་རྒན་གྱིས་དྲི་བ་ཡག་པོ་ཞིག་གསུངས་སོང་། འདི་དྲི་བ་ལན་གཞན་པ་ཚོས་ཀྱི་དྲི་བ་ང་ཚོ་སྐམ་གསུངས་ ད་ཡིན་འདྲི་ཅིག་ཞུ་དགོས་དྲན་སོང་། ག་རེ་ཟེར་གོ། ཚད་མས་རྟོགས་ན་ཚད་མས་ངེས་དགོས་རེད་ཟེར་དེའི་ཐོག་ནས་ཅིག་ཞུ་དགོས་དྲན་སོང་། ག་རེ་ཟེར་ན། ད་ལྟ་ཕྱོགས་ཆོས་ཟེར་ན་འདྲ་ཚུལ་གསུམ་གྱི་ངེས་སྟངས་དེ་ལ་ཡིན་གཅིག་མིན་གཅིག་མངོན་སུམ་གྱི་ངེས་པ་དགོས་རེད་ཟེར་དེ་འདྲ་ཞིག་གསུངས་སོང་། ད་ལྟ་ཀུན་མཁྱེན་གོ་རམས་པ་གི་ཚད་མས་དྲངས་པའི་ངེས་ཤེས་ཀྱིས་ཟེར་གི་ངེས་ཤེས་དེ་དེའི་རྗེས་སུ་འབྲངས་པའི་བཅད་ཤེས་དེ་ལ་གོ་རྒྱུ་རེད་མ་གཏོགས་མངོན་སུམ་རང་ལ་གོ་རྒྱུ་མ་རེད་བ། གང་ཟག་དེ་ལ་ཕྱོགས་ཆོས་མངོན་སུམ་དུ་གྲུབ་པ་ཙམ་གྱིས་འགྲིག་གི་མ་རེད། ཕྱོགས་ཆོས་མངོན་སུམ་གྲུབ་པ་དེའི་སྟོབས་ཀྱིས་ངེས་ཤེས་འདྲེན་པ་ཅིག་དགོས་རེད་ཟེར། བྱས་ཙང་ཚུལ་གསུམ་གྲུབ་པ་ལ་ཡིན་གཅིག་མིན་གཅིག་ངེས་པ་དགོས་རེད་ཟེར་དེ་བདེན་པ་རེད། ཡིན་ན་མངོན་སུམ་གྱི་ངོ་བོ་གི་ཆ་ནས་བསམ་བློ་བཏང་སོང་ན་ངེས་པ་དགོས་རེད་པས་ཟེར་ན་དགོས་མ་རེད། རྒྱུ་མཚན་ག་རེ་ཟེར་ན་རང་འགྲེལ་སྟོང་ཕྲག་ཕྱེད་དང་བཞི་པ་གི་ལུང་འདི་བྲིས་རེད་ཟེར་འདུག་རྒྱུ་མཚན་དེ་ནི་འདྲ་བ་ཡིན་ས་རེད་དྲན་གི་རེད་བ། ཨོ་ད་ང་དེ་གཅིག་ཞུ་ཡ་ མངོན་སུམ་ཁོ་རང་རང་ངེས་པ་ཡིན་པ་དེ་བཤད་གི་མི་འདུག་དྲན་གི་རེད་ད། མངོན་སུམ་གྱི་སྟོབས་ཀྱིས་འདྲེན་པ་དེ་རང་རེད་ཟེར་བ་རེད་ད། མངོན་སུམ་ལ་ངེས་པ་ཡོད་མེད་དེ་ད། ཚད་མ་སྔ་རབས་པ་དང་ཚད་མ་ཕྱི་རབས་པའི་བར་ལ་ད་ཁྱད་པར་ཆེན་པོ་ཤོར་བསྡད་ཀྱི་ཡོད་རེད། ས་སྐྱ་པཎྜི་ཏའི་ལུགས་སྲོལ་བྱས་ན། རིགས་གཏེར་ནང་ལོགས་ལ་མངོན་སུམ་ལ་ངེས་པ་ཉིད་ནི་བཀག་ཕྱིར་རོ་དེ་100%ཐག་བཅད་ས་རེད། ཡིན་ནའི་མངོན་སུམ་གྱི་སྟོབས་ཀྱིས་ངེས་ཤེས་འདྲེན་ཡ་ཡོད་རེད། གང་ཡིན་ཟེར་ན། དོན་རིག་གཉིས་དང་རང་རིག་གཉིས། རྗེས་སུ་དཔག་པ་རང་ལས་ངེས། དང་པོ་བ་དང་ཡིད་མ་བདེ། འཁྲུལ་རྒྱུ་ཅན་རྣམས་གཞན་ལས་ངེས། མངོན་སུམ་གྱི་སྟོབས་ཀྱིས་ངེས་པ་འདྲེན་ཡ་ཡོད་མེད་ཟེར་ན་ཡོད་མེད་དབྱེ་བ་ཕྱེ་ཡ་ཡོད་པ་བྱས། ཡིན་ནའི་མངོན་སུམ་ལ་ངེས་པ་ཉིད་ནི་བཀག་ཕྱིར་རོ་དེ་ད་མི་མཐུན་པ་ཆེན་པོ་ཅིག་རེད་དོ། མངོན་སུམ་ཡིན་ན་ངེས་པ་མེད་ཟེར་ད་གསལ་པོ་བྱས་སོང་། མ་རེད་ད། མ་རེད་མ་རེད། རྒན་ཞུ་ད་རྒན་ཞུ་ད། མེད་ད། རྒན། མེད་ད། མངོན་སུམ་ཡིན་ན་མེད། ངའི་སྐད་ཆ་དེ་གསལ་པོ་རེད་ད། མངོན་སུམ་ཡིན་ན་ཁོ་རང་ལ་ངེས་པ་མེད། མངོན་སུམ་གྱི་སྟོབས་ཀྱིས་ངེས་པ་འདྲེན་གྱི་རེད་ཟེར་ན་འདྲེན་མཁན་ཡང་ཡོད་འདུག་ཟེར། ད་ལྟ། དེ་ངེས་པ་འདྲེན་ལབ་མ་ན་མངོན་སུམ་ལ་ངེས་པ་ཡོད་ལབ་ཡོད་མ་རེད། ངེས་པ་ཡོད་མ་རེད། མངོན་སུམ་ལ་གསལ་པོ་ཁོ་རང་ལབ་སོང་། མངོན་སུམ་ལ་ངེས་པ་ཉིད་ནི་བཀག་ཕྱིར་རོ་འདི་གསལ་པོ་ཆགས་ས་རེད། ཡིན་ནའི་ཁོ་རང་རང་ལྡོག་འདྲེན་མ་འདྲེན་ནི་རྒན་ང་དེ་གཅིག་ཞུ་ཆོག་རེད། ད་ལྟ་དེ་དགེ་སློང་གིས་དྲངས་སོང་། རྒན་བློ་གྲོས་ཆེན་པོ་མཐོང་ཡང་རྣམ་པ་ཐམས་ཅད་ངེས་པར་བཞེད་ཟེར་དེ་ག་བ་ག་དུ་རེད་ཟེར་ན་མངོན་སུམ་ལེའུ་ནང་རེད་བ། མངོན་སུམ་ནང་ལ་རྙོག་དྲ་དེ་ག་བ་བྱུང་རེད་ཟེར་ལབ་ན། ཚད་མ་ལ་གཉིས་སུ་མ་ངེས་པའི་གི་ཚད་མ་ཅིག་ཡོད་རེད། ག་རེ་ཟེར་ན་ཡུལ་ལ་གཉིས་སུ་མ་ངེས་པའི་ཡུལ་ཞིག་འདུག་ད་དེ་ག་འདྲས་བཞག་ཟེར་ལབ་ན་ཁོང་ཚོས་གི་འདི་བཞག་འདུག་བ། ག་རེ་ཟ། ཁྱད་པར་ངོ་ཤེས་ཀྱི་ཚད་མ་བློ་དང་ག་རེ། ཁྱད་པར་ངོ་ཤེས་ཀྱི་བློ་དེ་རེད། ཁྱད་པར་མ་རེད། ད་ལྟ་བྱས་པ་མི་རྟག་པ་རྟོགས་པའི་བློ་དེ་རེད། ད་མི་རྟག་པའི་བློ་དེ་ཨ་ནི་ངོས་འཛིན་བཤད་འོང་དུས་ཀ་ནས་ཨ་ནི་མི་རྟག་པ་ཕྲ་རགས་སྐད་ཆ་བཤད་འོང་དུས་ཀ་ནས་སོ་སོ་སྐྱེ་བོ་ཐ་མལ་པ་ཚོ་གི་རྟགས་ལ་བརྟེན་ནས་ངེས་ཀྱི་རེད། འཕགས་པ་རྣམས་ཀྱིས་མངོན་སུམ་དུ་ངེས་ཀྱི་རེད་ཅེས་ཁོ་རང་ངེས་པ་རེད་མ་གཏོགས་ཅིག་དེའི་རྗེས་ལ་ངེས་ཤེས་དྲང་གི་རེད་སྐད་ཆ་བཤད་ཀྱི་ཡོད་མ་རེད་བ། ཨོ་ལགས་སོ་ལགས་སོ། དེ་ད་ལྟ་བྱས་ཙང་ད་མངོན་སུམ་གྱིས་ངེས་པ་རེད་ཟེར་ལབ་འདུག་ག་འོ་དེ་ཟེར་གི་རེད་ད། ད་ལྟ་ལུང་ལ་བསམ་བློ་བཏང་འོང་དུས་རྒན་ལགས་གསུངས་སོང་དེ་རེད། བློ་གྲོས་ཆེན་པོ་མཐོང་ཉིད་ལས་ཟེར་རྣམ་པ་ཐམས་ཅད་ངེས་པར་འགྱུར་ཟེར་དེ། ཨ་ནི་ཐ་སྙད་པའི་མཚན་ཉིད་དབང་དུ་བྱེད་ཀྱི་ཡོད་མ་རེད། དེ་རྣལ་འབྱོར་མའི་འཕགས་པའི་གི་རྣལ་འབྱོར་མངོན་སུམ་དབང་དུ་བྱེད་ཀྱི་ཡོད་རེད། ད་དེ་འདྲའི་ལུང་ལ་བསམ་བློ་བཏང་ན་དངོས་གནས་རེད། དེ་ན་སྔ་རབས་པའི་གསུང་གི་ཡོད་རེད། ཕྱི་རབས་ཀྱི་དཔེར་ན། གཟུགས་ཀྱི་རྣམ་ག་ཟེར། དགེ་སློང་དག་གཟུགས་ཤེས་པ་ནི་གཉིས་ཏེ་མིག་དང་ཡིད་དོ་ཞེས་པ་དང་། མིག་གི་རྣམ་པར་ཤེས་པའི་སྔོན་པོ་ཤེས་ཀྱི་སྔོན་པོ་རྣམས་ཀྱི་ནི་མ་ཡིན་ནོ་ཞེས་པ་དེ་ཁོ་ངེས་པ་ཡང་དག་རང་འགྲོ་ཡོང་གི་རེད། ད་ལུ་གང་ལྟར་མ་རེད་ད། ད་འདི་རེད་ད་རྒན་ལགས། འདི་ལ་ངེས་པ་གི་ཚིག་ཡོད་མ་རེད་རྒན། མ་རེད་རྒན་ལགས། ངས་འདི་བཞིན་ད། ངེས་ཤེས་ཀྱི་ཚིག་ཡོད་མ་རེད། མ་རེད་མ་རེད། གཟུགས། མིག་གི་ག་ཟེར། སྔོན་པོ་ཤེས་ཀྱི་སྔོན་པོའོ་སྙམ་དུ་མ་ཡིན་ནོ་གསུངས་པ་རེད་མ་གཏོགས་ཅིག་སྔོན་པོའོ་ཞེས་པའི་སྐབས་ལ་ད་ངེས་པ་བསྟན་ཚར་རྒན་ལགས་འདི། གོ་མ་རེད་གོ་མ་རེད། ད་ཉན་ཡ་ལ་རྒན་ལགས་གསན་ཡ་སྐར་མ་གཅིག་གསན་ཡ། ད་ལྟ་ཚུལ་ཁྲིམས་ལགས་ཀྱི་དགེ་བཤེས་དེ་ང་ཚོ་རྒྱ་གཞུང་རྒན་ལགས་གཅིག་གསུངས་སོང་། དེ་དངོས་གནས་རེད། ཕྱོགས་ཆོས་གྲུབ་པའི་སྐབས་ལ་ད་ཅི་ངས་གཅིག་ཞུ་དགོས་བསམ་སོང་། ད་ཁོ་རང་གིས་གསུངས་སོང་། ད་ངས་དེ་ལ་སྣོན་འཕྲི་རྒྱབ་བཞག་གིན། ག་རེ་ཟེར་ན་ཕྱོགས་ཆོས་གྲུབ་དུས་ཙམ་པ་གྲུབ་ཡས་དེ་མངོན་སུམ་ཚད་མས་གྲུབ་པ་རེད། མངོན་སུམ་ཚད་མས་གྲུབ་ཟེར་དེ་ཁོ་མཐོང་བ་དང་ཤེས་པ་དང་རྟོགས་པ་ཟེར་དེ་གང་ཡིན་ཟེར་ན་མངོན་སུམ་ཚད་མ་ལ་ཡོད་རེད། མངོན་སུམ་ཚད་མ་ཡིན་ན་ངེས་པ་མ་ཡིན་པས་ཁྱབ་རེད། དེ་རྒན་ལགས་ཀྱིས་ཐག་བཅད་ནས་གསུངས་ཡ་ཟེར་ད་ག་རེད། དེ་འདྲ། འདུག་མངོན་སུམ་སྣང་བའི་བྱ་བ་རྫོགས། མངོན་སུམ་ལ་ཁོ་ཚད་མ་ལ་འགྲོ་སྟངས་དེ་ཁོ་ངེས་པའི་རྒྱུ་མཚན་གྱིས་ཡུལ་ལ་ཚད་མ་འགྲོ་གི་ཡོད་མ་རེད། ཁོ་ཁོ་རང་གི་སྣང་ཡུལ་དེ་ལ་སྣང་ཡུལ་གྱི་ཡིད་ཀྱི་ཡུལ་གྱི་སྟེང་དུ་ག་རེ་ཡིན་པ་དེ་འཁྲུལ་རྒྱུ་གཞན་གྱིས་མ་བསླད་པ། ལྷག་པར་དུ་མངོན་སུམ་སྐབས་ལ་གྲུར་ཞུགས་པ་དང་མྱུར་དུ་བསྐོར་བ་ལ་སོགས་པའི་བསླད་ཡས་ཀྱི་འཁྲུལ་རྒྱུས་མ་བསླད་ནས་ཡུལ་གྱི་རྣམ་པ་ཁོ་རང་ལྷང་ཙམ་གསལ་བ་ད་ག་རང་ཁོ་ཡུལ་ལ་ཚད་མ་ཕྱིན་པའི་གོ་དོན་དེ་རེད། ད་ངེས་ཟེར་དེ་རྗེས་དཔག་གི་རྗེས་ལ་བྱུང་བའི་རྗེས་དཔག་ཡིན་ན་རྗེས་དཔག་ཁོ་རང་ངེས་ཤེས་རེད། མངོན་སུམ་ཡིན་ན་ཁོའི་རྗེས་ལ་བྱུང་བའི་བཅད་ཤེས་འདི་གི་གཞི་ནས་ཨ་ནི་ཕྱོགས་ཆོས་ཀྱི་སྟེང་དུ་རྒོལ་བ་ཁོ་ལ་ཚད་མ་ཕྱོགས་ཆོས་གྲུབ་པ་རེད། རྩོད་གཞི་ཆོས་ཅན་སྒྲ་ཡི་སྟེང་དུ་རྟགས་བཀོད་ཙམ་ཉིད་ནས་མངོན་སུམ་ཚད་མས་གྲུབ་ཚར་ཏེ་ངེས་པ་འདྲེན་ལ་བཅད་ཤེས་སྐད་ཅིག་གཉིས་པ་དེ་དགོས་པ་རེད། དེ་དགོས་ཀྱི་ཡོད་པ་ཡིན་དུས། འདི་ཡིན་དུས་ཞུ་དང་ཞུ་དང་མངོན་སུམ་ཡིན་ན་རེད་བ། རྟོག་བྲལ་མ་གྲུབ་པའི་རིག་པ་རེད་བ། རྟོག་བྲལ། མ་རེད། ད་རྒྱ་གཞུང་ལ་ཞུས་ཙང་འདི་ངས་ཟེར་གི་ཡོད། ད་རྒྱ་གཞུང་མ་རེད་ད། ད་རྒྱ་གཞུང་། ད་རྒྱ་གཞུང་ལ་ཡོད་དེ་ངས་ཅིག་ཞུ་གིན་ད་རྒན་ལགས། ད་རྒྱ་གཞུང་ལ་ངས་ཅིག་ཞུ་གིན་ད། རྣམ་འགྲེལ་སྒང་ལ་རེད་བ། རྒྱ་གཞུང་ཁོ་རང་ལ་རེད་བ་ལ། རྒྱ་གཞུང་ཁོ་རང་། ད་མ་རེད། ད་རྒྱ་གཞུང་ལ་རེད་བ་ལ། མ་རེད་མ་རེད་མ་རེད། ད་རྒན་ལགས་གསན་ཨ། དྲང་མོ་གསན་ཨ། ད་རྒྱ་གཞུང་སྐད་ལ་ངས་རྒན་ལགས། བསྟན་འགྱུར་སྒང་ནས་ཞུས་ཡིན། བཀའ་འགྱུར་སྒང་ནས་ཞུས་ཡིན། བཀའ་འགྱུར་སྒང་ནས་མིག་གི་རྣམ་པར་ཤེས་པ། ཡ། རྒྱ་གཞུང་ག་རེ་སོང་། བཀའ་འགྱུར་དེ་བཤད་མ་དགོས་སོང་། ད་ག་རེ་སོང་གོ། ད་ངས་ཞུ་གིན་ད། དང་པོ་བཀའ་མོལ་ཞིག་གསན་ཨ། ད་མ་རེད། ངས་བཀའ་མོལ་ཞིག་གསན་ཨ། ངས་ཞུ་གིན་ད། རྒྱ་གཞུང་ནང་ལ་ཡོད་ཀྱང་ངས་ཞུ་གིན་ད། དང་པོ་མངོན་སུམ་ཡིན་ན་མ་ངེས་པའི་ཁྱབ་པ་དེ། ཡ་ཡ། རྒན་གྲགས་པ་སེང་གེ་ལགས། རྒན་གྱིས་གསུང་ཡ་དེ་གསུང་གི་མ་རེད་ད། འདི་ཚིག་འདི་ལེགས་སྦྱར་གྱི་སྐད་ནང་ལ་ག་རེ་ཡོད་རེད་གསུང་གི་རེད་ད། རྣམ་པ་ཐམས་ཅད་ངེས་པ་ཟེར་ཟེར་དེ་གི་མ་དཔེ་ནང་ལ་ཡ་ངེས་ཟེར་དེ་ག་རེ་ཡོད་རེད་གསུང་གི་རེད་ད། ལེགས་སྦྱར་སྐད་ལ་ཡ། དེ་གསུང་གི་ལགས་སོ། མ་རེད་ད་ཞུ་ཨ་ལ། ད་ངེད་ཀྱིས་ཁ་ཐུག་ཞུས་བྱས་ན་ལེགས་སྦྱར་སྐད་ལ་ག་རེ་ཡོད་ད་རྩ་བ་རྒྱུས་མེད། དགོངས་དག་ཤེས་ཀྱི་མེད་པ་ལ་མེད་རེད། ཁ་ཐུག་ཞུས་ཡིན་ད། ད་ངས་རྒྱ་གཞུང་བོད་སྐད་ལ་བསྒྱུར་ཀྱོག་དེ། ལེགས་སྦྱར་ནས་བོད་སྐད་ལ་བསྒྱུར་ཀྱོག་ལོ་ཙཱ་སྔ་མ་རྣམས་ཀྱིས་ག་ཟེར། དེ་འདྲ་དེ། ལོ་ཙཱ་སྔ་མ་རྣམས་ཀྱིས་རེད་བ། བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའི་གི་བསྟན་འགྱུར་དེ་ཚོ་ནང་རེད་ད། བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའི་བསྟན་འགྱུར་དེ་ཚོ་ནང་ལ། བཀའ་འགྱུར་བསྟན་འགྱུར་དེ་ཚོ་ནང་ལ། ངས་དོན་དག་ཡོད་ད་བསམ། དེང་སང་གི་ལོ་ཙཱ་བསྒྱུར་ཀྱོག་དེ་འདྲ་མ་རེད་ད། བསྒྱུར་ཅིང་ཞུས་ཏེ་གཏན་ལ་ཕབ་པའི་བསྟན་འགྱུར་དེ་ཚོ་ནང་ལ། ག་རེ་ཡོད་རེད་ཟེར་ན། དང་པོ་ངས་ད་ཅི་ཞུས་ཡིན་པ། ཚད་མ་རྣམ་ངེས་ཀྱི་ནང་ལ་མདོ་དྲངས་ཡོང་དུས། མིག་གི་རྣམ་པར་ཤེས་པའི་སྔོན་པོ་ཤེས་ཀྱི་སྔོན་པོའོ་ཟེར་དེ་གི་རྟོག་པ་བཀག་པ་བྱས། དང་པོ་དེ་བཀའ་འགྱུར་བྱས། རྒན་འོ་ཟེར་དེ་ང་ཚོས་གི་དེ་བཀག་གི་རེད། འོ་ཟེར་དེ་བཀག་པ་རེད། ང་ཚོས་བཀག་པ་རེད། ཚད་མའི་གཞུང་གི་ནང་ལ། ངས་ཟེར་དེ་ཟེར་བ་རེད། ངས་ཟེར། ད་ཚད་མའི་ཤེས་པ་ནི། སྤྱིར་བཏང་ང་དེ་འདྲ་ཡག་པོ་དྲན་གྱི་མི་འདུག་ང་རང་འདི་རྩོམ་འདི་ནང་ལ་ད་ལྟ་སླེབས་བཞིན་པ་ཡིན། ད་ལྟ་གཅིག་མེད་ད་རྒན། མངོན་སུམ་ནི་གང་གིས་ཀྱང་ངེས་པར་ཞུ། རྒན་གཅིག་ཞུ་ཡ་ཡོད། འོ་ཟེར་དེ་ངས་ཟེར་དེ་ཡིན་པ་གཅིག་སྒྲུབ་ཞུ། འོ་ཟེར་དེ་ངས་ཟེར་དེ་ཡིན་པ་སྒྲུབ་ཞུ་ད། འོ་དེ་ལགས་སོ་ལགས་སོ་ལགས་སོ། ད་འགྲིག་གི་རེད། འདི་རྒན་ལ་བསྟན་འགྱུར་དེ་གི་འགྲིག་མེད་ན། ཚད་མ་ཁོ་རང་གི་འགྲེལ་བའི་ནང་ལ། མངོན་སུམ་ནི་གང་གིས་ཀྱང་ངེས་པར་མི་བྱེད་ཟེར། ད་གསལ་པོ་ཞིག་གསུངས་ད། ད་དེ་ལ་ག་རེ་དགོས་ད། ཡ་དེ་རེད་བ། ད་མངོན་སུམ་ནི་གང་གིས་ངེས་པར་མི་བྱེད་ཟེར། ད་དེ་ལ་ཡང་བསྐྱར་ངེས་པ་ཅིག་དྲི་བ་ཅིག་འདུག་དགོས་རེད། དེ་ནས་ད་ཅིག་རྒན་ལགས་རྒན་དེ་ད་དེ། བསོད་ནམས་དབང་ཕྱུག་ལགས་ཀྱིས་དེ་ལ་ཡ་དེ་དེ་ལ་ཡ་དེ་ཐུག་མེད་རེད་ཟེར་ནས་མུ་སྟེགས་པའི་གཟིགས་པར་བྱས། ད་དེ་ནི་ཐུག་མེད་ཆགས་འགྲོ། ད་དངོས་སུ་འདུག་ཨ། མངོན་སུམ་ནི་གང་གིས་ཀྱང་ངེས་པར་མི་བྱེད། དེ་རེད་བ་ད། ད་དེ་རྒྱ་གཞུང་རེད་བ་ད། ང་དེ་ཅིག་ཞུ་ཆོག་པ་ཅིག་ད་སོ་སོ་སོ་ལ་ལུང་བསྟན་ཅིག་རེད། དེ་ཕར་ཅིག་འཐེན་གྱི་རེད། ཚུར་འཐེན་གྱི་རེད། དེ་སོ་སོ་ལྟ་རྒྱུ་རེད་མ་གཏོགས་ལུང་ལ་འདུག་ཨ། ཨོ་ད་དགོངས་དག་ང་ཚོ་ད་ངས་ཨ་ནི་ཚིག་གཅིག་ཞུ་ཆོག་པ་ཅིག་ལུས་ལ་གཉིས་ཀ་འདུས་རེད་བ། ལུས་ལ་གཉིས་ཀ་ཡོད་ཡོད་ཙང་ད་ལུས་ཀྱི་ཐག་ཆད་ཐུབ་ཀྱི་མ་རེད་བ། ལུས་ཀྱི་ཆ་ཐག་ཆད་མི་ཐུབ་ཡོད་ཙང་ངས་རྣམ་འགྲེལ་རྩ་བ་ཁོ་རང་ནང་ལོགས་ལ་རྒྱ་གཞུང་ནང་ལོགས་ལ་ལེགས་སྦྱར་ལ་ངེས་པ་ཟེར་དེ་ཁ་ཐུག་ན། བློ་གྲོས་ཆེན་པོའི་ཐོག་ཉིད་ནས་རྣམ་པ་ཐམས་ཅད་ངེས་པར་བཞེད་ཟེར་ནས། ངེས་ཟེར་ན་ཁོང་གིས་ངེས་པར་བཞེད་པ་མ་ཡིན་ནོ། གཉིས་ཀ་ཡོད་རེད། དེ་འགལ་བ་རེད་བ། པ་དེ་ཕྱི་རོལ་ལ་འགལ་བ་ཡོང་སྲིད་ཀྱི་མ་རེད། དེ་ཡིན་ཙང་ད་ཨ་ནི་ངེས་པར་བཞེད་ཟེར་དེ་ག་རེ་རེད། ཁོང་གིས་ངེས་པར་བཞེད་པ་མ་ཡིན་ནོ་ཟེར་གྱི་དེ་གཉིས་དགོངས་པ་འགྲེལ་དགོས་རེད་བ། ད་དེ་སྐད་བསྟན་གྱི་ཞུ་ན་ང་ཚོ་བརྩེ་བ་མང་པོ་འཕྲོ་རེད་མ་ཟད་ནོར་གྱི་བརྩེ་བ་རྫོགས་ཡ་གལ་ཡོད་མ་རེད། བརྩེ་བ་རྫོགས་ཡ་གལ་ཡོད་མ་རེད། ད་དེ་ང་ཚོས་མཚམས་བཞག་ནས་དེ་ལ་ལོ་ཙཱ་བ་ཆེན་པོ་དེ་འདྲས་མང་པོ་ཡོད་རེད། བཀའ་ཚོགས་བཀའ་ཆོས་གཞུང་སོ་སོ་འདྲ་པོ་དེ་འདྲས་མང་པོ་ཡོད། རྣམ་པ་ཚོ་ཁོང་རྣམ་པ་ལ་ཞལ་མཇལ་ཞུས་བྱས་ནས་དངོས་གནས་དེའི་ཐད་ལ་རྩེད་མོ་མེད་ད། དངོས་གནས་བྱས་ནས་ལབ་ཡོད། བྱས་ཙང་དེ་རྣམ་པ་ཐམས་ཅད་ངེས་པར་བཞེད་ཟེར་དེ་ག་རེ་འདོད་ཅིག་ལྟ་དང་ང་ཚོ་གི་ལོག་བཤད་གསར་པ་ཅིག་ཏན་ཏན་རག་གི་རེད། བྱས་ཙང་ད་ལྟ་ང་ཚོ་འདི་ནས་མར་སྐར་མ་17་མ་གཏོགས་མི་འདུག་དེ་ནས་སློབ་གཉེར་བ་སོགས་དྲི་བ་ཡོད་ན་ད་ལྟ་ནས་འགོ་ཚུགས། ཨ་ནི་མེད་ན་མི་གཞན་པས་སུས་བཏང་ན་འགྲིག་དེ་བྱས། ཨོ་ད་ང་ཚོ་དེའི་མཚམས་བཞག་ནས་རོ། ལོ་ཙཱ་བ་རྣམ་པ་ཚོ་ལ་སྐད་ཆ་དྲིས་དང་། ང་ཚོ་ལྷག་པར་དུ་ཕྱི་ལོགས་ནས་ཚུར་ཡོང་མཁན་དེ་ཚོ་གིས་ལོ་ཙཱ་བ་སོགས་རྣམ་པ་འདི་འདྲས་ཡང་ཡང་མཇལ་གི་མ་རེད། ད་རེས་གོ་སྐབས་ཡག་པོ་ཅིག་ཟིན་ཡིན་བྱས་ནས་མཇལ་ནས་རོ། དེ་དང་དེ་ལ་སོགས་པའི་ད་དུང་ཐ་སྙད་གནད་འགག་ཆེ་བ་དེ་འདྲས་ག་འདྲས་དྲི་ཡ་ཡོད་ན་དྲིས་གནང་དུ་རོ། དེ་ང་ཚོ་དངོས་གནས་ཕན་ཐོགས་ཀྱི་རེད་དྲན་གྱི་ཡོད། ང་དེ་སྐར་གཅིག་ཞུས་ཆོག་པ་བྱས། ད་ད་གིན་ངས་ཞུ་ཡ་གཅིག་ལ་ཡ་མངོན་སུམ་ནི་གང་གིས་ཀྱང་ངེས་པར་བྱེད་པ་མ་ཡིན་ནོ་ཟེར་དེ་འདྲའི་ཚིག་འདུག་ཨ་ནི་དེ་ལ་ཁུངས་བཅོལ་ནས་རི་བོ་དགེ་ལྡན་པའི་གཞུང་ཁ་ཤས་ནང་ལ་ཡ་མངོན་སུམ་གྱི་རང་ཡུལ་ངེས་པ་མེད་ཟེར་མཁན་དེ་འདྲའི་གཅིག་འདུག་གཅིག་ཞུས་ཡོད། ད་ག་ནང་བཞིན་ཡང་རྣམ་འགྲེལ་རྩ་བ་ཁོ་རང་ནང་ལ་ཡ། ག་ནས་ག་རེ་ཟ། ངེས་པ་རྣམས་ཀྱིས་མ་ངེས་པ། འདི་ནི་ཇི་ལྟར་དེ་ཡུལ་ཡིན། འདི་འདྲས་ཅིག་གསུངས་བཞག་འདུག་འདི་ལ་བལྟས་པ་ཡིན་ན། ཁོ་རང་གི་ཡུལ་རྟོགས་པ་ལ་ཁོ་རང་གིས་ངེས་དགོས་འདུག་མ་གཏོགས། ཨ་ནི་ཁོ་རང་གིས་མ་ངེས་པ་ཡིན་ན་ཡུལ་དེ་རྟོགས་པ་མེད་ཟེར་དགོས་ཉེན་ཅིག་ཨ་ནི་རྩ་བ་ཁོ་རང་གི་འགྲེལ་ངོ་གདོང་ལ་བལྟས་ཡིན་ན་དེ་འདྲས་ཅིག་ཡོང་གི་འདུག་ངེས་པ་རྣམས་ཀྱིས་མ་ངེས་པ། དེ་ནི་ཇི་ལྟར་དེ་ཡུལ་ཡིན། དེ་སོང་ཙང་ཨ་ནི་ཕྱོགས་གཉིས་ཀ་ལ་ཡ་གང་ཅི་དེ་གཟིགས་དགོས་ཚུལ་ཞིག་འདུག་ད་དེ་འདྲ་ཞུ་ཡ་ཡིན། ཨོ་ཐུགས་རྗེ་ཆེ་གནང་། ཅི་ས་འདི་གའི་གང་ག་རྣམ་པ་ཚོས་འདི་གི་སྐད་དེ་དེ་སོང་ཚེ་ན་ལོ་ཙཱ་བ་རྣམ་པ་ཚོ་ལ་ཞུས་ནས་ཚེ་ན་ཏན་ཏན་འདི་གི་ཕན་ཐོགས་རག་གི་རེད་དྲན་ཏེ། ད་ང་ཚོ་དེ་འོག་ནས་མ་མུ་མཐུད་ནས་དྲི་བ་གནང་རོགས་གྱིས། ང་ད་གིན་དེ་ཁོ་དྲི་བ་ཐུག་མ་བྱུང་ས་དེ་ཙམ་ལ་ཡང་རྒྱུ་སྣོན་པ་དེ་ཞུ་ཆོག་ཅེས་ར། ཁོ་ཟེར་ཡ་དེ་སྤྱིར་བཏང་ངེས་དང་རྟོགས་མ་རྟོགས་ཟེར་ཡ་དེ་ཏོག་ཙམ་དྲི་བ་དེ་ལོགས་ཀ་འདྲ་ཅིག་ཆགས་འགྲོ། ང་རང་དེ་འདྲ་མཐོང་འདུག་ར། ཁོ་ཟེར་ཡ་ལ་ཨ་ནི་ཕྱོགས་ཆོས་མངོན་སུམ་དུ་རྟོགས་མ་ངེས་ལབ་འདུག་ཨ། ཕྱོགས་ཆོས་མངོན་སུམ་དུ་གྲུབ་པ་དེའི་ཚེ་ན་གང་ཟག་དེ་ལ་ཕྱོགས་ཆོས་གྲུབ་ཀྱི་རེད་གྲུབ་མ་རེད། གལ་སྲིད་སྐབས་དེ་དུས་ཁོ་ལ་ཕྱོགས་ཆོས་གྲུབ་པ་ཡིན་ན་ཡང་རྒྱུ་ཨ་ནི་རྟགས་འཛིན་པའི་ཚད་མས་དྲངས་པའི་ངེས་ཤེས་ཀྱིས་ངེས་ཀྱི་ཡོད་ཟེར་ནས་ཅི་ལབ་འདུག་ཨ། དེ་དགོས་ཡ་མི་འདུག་ཨ་ལབ་དགོས་རེད་ད། དུ་དུ་དྲི་བ་དང་ཐུག་མ་དུ་དེ་རེད། ཡིན་ན་དེ་ངེས་མ་ངེས་དང་རྟོགས་མ་རྟོགས་དེ་ཕར་ཆུང་འགྲོ་ངེས་འདྲ་ཅིག་འོ་དེ་འདྲ་འདྲ་ཅིག་འདི་ལ་ངས་ཞུས་ན་འགྲིག་ས་རེད། གང་ཟག་དེ་གི་ཨ་ནི་མངོན་སུམ་དེ་གི་རྟོགས་སོང་ན། གང་ཟག་དེའི་རྒྱུད་ཀྱི་ཤེས་པ་དེ་གི་མངོན་སུམ་རྟོགས་སོང་ན་གང་ཟག་དེ་ཨ་ནི་མངོན་སུམ་དུ་རྟོགས་པའི་ཁྱབ་པ་ཡོད་རེད་ཟེར་ན་ཡོད་མ་རེད་ཟེར་གི་རེད། དཔེར་ན་གང་ཞིག་རང་དགར་གོ། བདག་ནི་མངོན་སུམ་ཡིན་པ་ལ། ཚད་མ་རྣམས་ཀྱིས་བརྟག་བྱ་གང་། མ་མཐོང་ཁྱད་གཞི་ཅི་ཞིག་ཡོད་ཟེར་བའི་སྐབས་སུ་ཨ་ནི་གང་ཟག་དེའི་རྒྱུད་ཀྱི་དཔེར་ན་ཚུར་མཐོང་སོ་སོ་སྐྱེ་བོ་གི་བུམ་འཛིན་མིག་ཤེས་ལ་མཚོན་ན། བུམ་འཛིན་མིག་ཤེས་དེ་གི་ཨ་ནི་བུམ་པའི་མི་རྟག་པ་དང་བུམ་པའི་སྐད་ཅིག་མ་དང་ཨ་ནི་བུམ་པའི་བྱས་པ་ལ་སོགས་པ་ཐམས་ཅད་མིག་ཤེས་དེ་གིས་རྟོགས་ཟེར་བ་རེད་ད། ཡིན་ན་ཡང་གང་ཟག་དེ་གིས་རྟོགས་པར་ཐལ་ཟེར་ན་ཅིའི་ཕྱིར་ཟེར་གི་རེད། བྱས་ཙང་གང་ཟག་དེའི་རྒྱུད་ཀྱི་མངོན་སུམ་དེ་གིས་རྟོགས་ན་གང་ཟག་དེས་རྟོགས་པས་མ་ཁྱབ། བྱས་ཙང་ད་ལྟ་ཕྱོགས་ཆོས་མངོན་སུམ་གྱིས་གྲུབ་ཟེར་གི་ཕྱོགས་ཆོས་དེ་གང་ཟག་དེའི་རྒྱུད་ཀྱི་མངོན་སུམ་དེ་གིས་ཚད་མས་གྲུབ་ན་གང་ཟག་དེ་ལ་ཕྱོགས་ཆོས་མངོན་སུམ་ཨེ་གྲུབ་ཟེར་ན་མ་གྲུབ་ཟེར་བ་རེད་ད། བྱས་ཙང་ད་ལྟ་ཕྱོགས་ཆོས་ཚད་མས་དྲངས་པའི་ངེས་ཤེས་ཀྱིས་ཟེར་དེ་གང་ཟག་དེའི་རྒྱུད་ལ་མངོན་སུམ་གྱི་སྟོབས་ཀྱིས་ཨ་ནི་ངེས་ཤེས་ཀྱིས་འདྲེན་དགོས་ཀྱི་རེད་མ་གཏོགས་མངོན་སུམ་གྱིས་གྲུབ་པ་ཙམ་གྱིས་གང་ཟག་དེ་ལ་ཕྱོགས་ཆོས་གྲུབ་པའི་ཁྱབ་པ་ཡོད་མ་རེད། སྒྲུབ་བྱེད་དེ་རེད་ཟེར་བ་རེད་ད། ཨ་ནི་རྒན་གྱིས་དེ་འདྲ་བཤད་ན། ད་མི་རྟག་པ་དང་བྱས་པ་ལ་སོགས་པ་དེ་མངོན་སུམ་གྱིས་རྟོགས་པ་ར། ཨ་ནི་དེ་ཕྱིར་དབང་ཡུལ་རྡུལ་ཕྲན་མིན་ཟེར་གི་ར། དབང་པོ་ཤེས་པའི་ཡུལ་དེ་རྡུལ་ཕྲན་དེ་ཚོ་གང་ག་ཡུལ་དུ་མི་བྱེད་ཟེར་རེད། མི་རྟག་པ་དང་བྱས་པ་ལ་སོགས་པ་དེ་ཚོ་གང་ག་ཡུལ་དུ་བྱེད་གི་ར། དཔེར་ན་བུམ་པའི་ཕྱི་ནང་གི་རྡུལ་ཕྲན་གང་ག་བུམ་འཛིན་མིག་ཤེས་ཀྱི་ཡུལ་དུ་བྱེད་ཀྱི་རེད། རྟོགས་ཀྱི་རེད། རྡུལ་ཕྲན་མ་རྟོགས་ནས་མི་རྟག་པ་ཕྲ་མོ་དེ་རྟོགས་དགོས་ར། བུམ་འཛིན་མིག་ཤེས་ཀྱིས་མི་རྟག་པ་ཕྲ་མོ་དེ་རྟོགས། རྡུལ་ཕྲན་མ་རྟོགས། ད་སོ་སྐྱེ་བོ་གི་རེད་ཨ། སོ་སྐྱེ་བོ་གི་མི་རྟག་པ་དང་ཕྲ་བའི་མི་རྟག་པ་དང་སྐད་ཅིག་མ་ལ་སོགས་པ་དེ་ཤེས་རྟོགས་རྟོགས་རྟགས་བསྟན་གཏོང་མི་དགོས་རེད། ཐ་མལ་རྟོག་པ་ལ་རྟགས། ཅིའི་ཕྱིར་རེད། ཅིའི་ཕྱིར་སོ་སོ་སྐྱེ་བོ་ཐོག་མར་རྟགས་བསྟན་པ་ལ། སོ་སོ་སྐྱེ་བོ་དེའི་རྒྱུད་ཀྱི་གང་བློ་དེ་གིས་རྟོགས་པ་དང་སོ་སོ་སྐྱེ་བོ་དེས་རྟོགས་པ་གཉིས་མི་འདྲ་ཟེར། ད་སོ་སོ་གི་རྟོགས་པ་མི་འདྲ་ཅི་ཟེར། སོ་སོ་སྐྱེ་བོ་དེའི་རྒྱུད་ཀྱི་བློ་དེ་གིས་ཨ་ནི་མི་རྟག་པ་མངོན་སུམ་དུ་རྟོགས། སོ་སོ་སྐྱེ་བོ་མི་རྟག་པ་ཕྲ་མོ་མངོན་སུམ་དུ་རྟོགས། སོ་སོ་སྐྱེ་བོ་རྟོགས་པར་ཐལ། ཅིའི་ཕྱིར། ད་དེ་འདྲ་རེད་སོང་། དེ་གཅིག་གོ། ད་ལྟ་དེ་རེད་མ་སོང་། ད་ལྟ་ཧིན་གི་དེ་རེད་མ་སོང་རེད་ཨ། རྒན་དེ་ཁྱད་མཚར་ཞིག་ཆགས་འགྲོ་འདུག་དཔེར་ན་ནོར་གྱི་ཁ་སང་སྔ་ཕྱི་རྙིང་མ་གི་རི་བོ་དགེ་ལྡན་པ་འདྲ་མིག་ཏུ་སྣང་བ་སྣང་བའི་ཚད་མ་མིན་ཟེར་ལབ་དེ་ཞིག་ད་རྒན་གྱི་དཔེ་ཐལ་འགྱུར་བ་ཕར་ཅིག་མི་འདྲ་ཁོ་ག་རེ་ཟེར་འདི། ཚད་མའི་ལུགས་ནང་ལོགས་ནས་ལ་ད་ག་རང་དབང་ཤེས་དེ་གི་ག་རེ་སྣང་སོང་ན་དེ་གང་རྟོགས་འགྲོ་འདུག་དེ་སྣང་ལ་མ་ངེས་ དེ་མི་འདྲ་རེད། དེ་ཅི་དབུ་མ་པའི་ལུགས་རེད། དབུ་མ་པའི་ལུགས་གཞིར་བཞག་ན་ཚུར་མཐོང་སོ་སོ་སྐྱེ་བོ་གི་ཤེས་པ་ཡིན་ན་ཚད་མ་མ་ཡིན་པས་ཁྱབ་རེད། སྤྱིར་བཏང་དབུ་མ་པའི་ལུགས་ལ་ཚད་མ་ཁོ་རང་མེད་རེད། དེ་ཐལ་འགྱུར་བའི་ལུགས་རེད། ད་ལྟ་མིག་ཏུ་སྣང་ན་ཚད་མ་མིན་ཟེར། ད་གཞན་དག་ང་ཚོ་མདོ་སྡེ་པ་རེད། མདོ་སྡེ་པ་ཚད་མ་རྣམ་འགྲེལ་གྱི་ལུགས་དུ་བྱས་ན་ཚད་མ་རེད། ཁོང་བཅའ་བའི་བཀའ་ཡིན་ཙང་རྒྱ་གཞུང་ག་ནས་ཡིན་ནོ་དེ་ནས་ཡིན། དབང་པོའི་བུམ་འཛིན་མིག་ཤེས་ཀྱིས་བུམ་པའི་སྟེང་གི་མི་རྟག་པ་རྟོགས་ཟེར་མཁན་གྱི་རྒྱ་གཞུང་ག་པར་འདུག་ཟེར། དེ་གཅིག་བལྟས་འདུག་ཟེར། དེ་རྒྱ་གཞུང་ཚད་མ་རྣམ་འགྲེལ་ནང་ད་ག་རང་ཡོད་རེད། ད་རྣམ་པ་ཚོ་དགོངས་དག་དེ། བདག་ནི་མངོན་སུམ་ཡིན་པ་ལ། ཚད་མ་རྣམས་ཀྱིས་བརྟག་བྱ་གང་། མ་མཐོང་ཁྱད་གཞི་ཅི་ཞིག་ཡོད་ཟེར། མངོན་སུམ་ཚད་མས་མཐོང་མ་མཐོང་དང་རྟོགས་མ་རྟོགས་ནི་ཁྱད་པར་ཁ་ཁ་བཞག་ཡོད་མ་རེད། དགོངས་དག་རྣམ་པ་ཚོ་གི་རིགས་ལམ་གཏིང་ཟབ་པོ་ཞེ་དྲག་འགྲོ་གི་འདུག་དེ་བློ་ཆད་རག་གི་འདུག་དེ་ང་ཚོ་དུས་ཚོད་དེ་རྫོགས་ཆོག་ཟེར། དེ་ནི་རྣམ་པ་ཚོ་ལ་ཡ་དགོངས་སེལ་ཞུ་ཡ་ཡིན། དེ་ཅི་ཤེས། སྐར་མ་ཁ་ཤས་མ་གཏོགས་མི་འདུག་དེ་ང་རང་ཡི་སྐར་མ་གཅིག་གཉིས་བཤད་ཡག་གི་དུས་ཚོད་ལེན་དགོས་དགོས་ས་རེད་ཡང་དྲན། ངས་ཞུ་ཟེར་ཞུ་ཡ་ཡིན། དེ་ཅི། ང་ལ་གཞན་དག་བློ་ཤེས་ཡོང་མཁན་དམིགས་བསལ་ཞུ་ཡ་མེད། དེ་ནི་ད་རེས་ཚོགས་འདུ་གི་བགྲོ་གླེང་ཆེན་པོ་འདི་ཡི་ནང་ལོགས་ལ་དཔལ་ལྡན་ས་ཆེན་མཁན་རིན་པོ་མཆོག་གིས་ཨ་ནི་ཤོག་སྒྲ་ལས་འཕྲོས་པའི་གི་གཏམ་བཤད་དེ་གི་བརྩམས་ཆོས་ནང་ལོགས་ལ་མར་བསྟན་ཡོང་དུས། དེ་ནས་ཤོག་སྒྲའི་གི་སྐོར་དེ་གི་གནད་འགག་མང་པོ་ཅིག་དེ་ཤོག་དེ་རྒྱག་ནས་སྟབས་བདེ་པོ་དང་ལས་སླ་པོ་གི་ཅིག་གི་ཐོག་ནས་མར་བྲིས་ཤོག་འདི་བསམ་པ་འདྲ་ཅིག་ཚོར་སོང་། འདི་བྲིས་སྟངས་དེ་གོ་བ་གཙོ་བོ་བྱས་ནས་ཨ་ནི་གཞུང་གི་ཁོག་བྲིས་སྟངས་དེ་གཙོ་བོ་བྱས་ནས་བྲིས་པ་མ་གཏོགས། རྩོད་སྒྲུབ་རིག་པའི་གི་དགག་བཞག་སྤོང་སའི་རྣམ་གཞག་བྱས་ནས་བྲིས་གནང་མི་འདུག་ཡང་རང་རང་སོ་སོ་གི་བྲིས་སྟངས་ཀྱི་རྣམ་གཞག་ཁ་ཁ་ཁ་བ་རེད། ད་གིན་སྔས་མ་ཨ་ནི་སྐུ་ཞབས་སྒོར་བདག་ལགས་ཀྱིས་ཡིན་ན་གཞུང་རིག་དང་རྒྱབ་ལྗོངས་དེའི་རྒྱབ་ལོགས་ལ་རྩོད་སྒྲུབ་ཀྱི་ག་རེ་ཟེར་དགོས་དགག་བཞག་བྲིས་སྟངས་དོགས་སློང་བཟོ་སྟངས་དེ་འདྲའི་ཁྱད་པར་བྱས་ནས་བྲིས་བཞག་འདུག་ཁོ་གཞུང་ག་རེ་བྲིས་ན་བྲིས་སྟངས་ཀྱི་ཁྱད་པར་འདུག་ད་ལྟ་འདི་ཡིན་ན་ཨ་ནི་ཤོག་གི་སྐོར་དེ་གི་དེ། གཞུང་དང་ཁུངས་བསྒྲིགས་བྱས། ཨ་ནི་འདི་གི་གནད་འགག་རྡོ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 ག་ཚིག་བསྟན་བྱས་གཞུང་བཤད་ཀྱི་ཁོག་བསྒྲིགས་ནས་མར་བྲིས་པ་དེ་མ་གཏོགས་རྩོད་སྒྲུབ་ཀྱི་རིགས་པའི་ལམ་ནས་བྲིས་བཞག་ཡ་དང་མཐའ་དཔྱད་རིགས་པའི་ལམ་ནས་བྲིས་བཞག་ཡ་དང་དགག་བཞག་རིགས་པའི་ལམ་ནས་བྲིས་མི་འདུག་ང་རང་བསམ་ཚུལ་བྱས་ན་རྣམ་པ་ཚོ་འདི་ཡང་བསྐྱར་ཕར་འགྲོ་ནས་ལྷོད་ལྷོད་སེ་ཀློག་ན་ད་འདི་ནང་ལོགས་མཁས་པ་ཆེན་པོ་དེ་ཚོ་ད་འདི་ཁ་བྱང་མདོར་བསྡུས་མདོར་བསྡུས་དེ་ཕར་ཀློག་བཞག་ན་དེའི་ནང་ལོགས་དེ་ཚོ་ད་ཏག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 ་ཧ་གོ་ཐུབ་ཀྱི་རེད་བསམ་པ་དྲན་གྱི་ཡོད། དེ་ནས་ཡང་གཞུང་ཆེན་པོ་དེ་གས་ལ་བལྟས་ནས་ཡང་ལོ་ཁ་ཤས་མ་བལྟས་ནས་ལས་སུན་འཇུག་དང་ཡང་གཞི་ནས་གསར་པ་སྦྱོང་མཁན་གྲས་དེ་ཚོ་གིས་ཞིབ་ཚགས་པོ་སོ་མ་ཟད་ཀློག་ན་མ་མཐའ་ལ་དེ་ཤོག་སྒྲ་གི་སྦྲང་རྩི་འདྲ་པོ་ཅིག་ཏན་ཏན་ཁུལ་ཆགས་ཀྱི་རེད་བསམ་པ་འདྲ་ཅིག་ཁོང་རང་ ཁྱད་གཞི་འདྲ་པོ་ཨ་འདྲ་ཅིག་ཚོར་གི་ཡོད། དེ་ནས་མ་རྣམ་པ་ཚོ་གིས་བགྲོ་གླེང་མང་པོ་གནང་སོང་། དེ་ནས་བགྲོ་གླེང་གནང་ཡ་དེ་ཚོ་ང་རང་ངོས་ནས་བཤད་ན་ཕན་ཐོགས་ཆེན་པོ་ཞེ་དྲག་ཞུ། ཐུགས་རྗེ་ཆེ་ཞུ་ཡ་ཡིན། ལོ་མང་པོ་ཅིག་ལ་དཔེ་ཆ་ལ་མ་བལྟས་པ་ཡིན་ས་ནས་ཅིག་གཞི་ནས་གསར་པ་ལྕགས་རི་ཕྱི་ལོགས་དུ་བ་ཅིག་ལ་བསྡད་ཡོང་ཁོས་དེ་གཞི་ནས་སོ་ལོ་དོར་ཚིག་གོ་མྱོང་ངེས་ཀྱི་བཟོ་འདྲ་ཅིག་མ་གཏོགས་དོན་དག་བློ་ལ་ཚུར་ཆགས་མི་ཐུབ་མཁན་གྱི་བཟོ་འདྲ་ཅིག་ཨ་འདྲས་ཆགས་ཡོང་གི་གཞི་ནས། ཨ་ནི་ལྷག་པར་དུ་ང་ཚོས་ང་རང་ཡི་སྔས་མ་གྲྭ་ས་བསྡད་ཡོང་དུས་སྐབས་ལ་དྲན་མྱོང་ཡོད། གནད་འགག་འདི་འདྲའི་རེ་རེ་ཐོན་ཡོང་དུས་འདི་སྐད་ལེགས་སྦྱར་ཐོག་ལ་ག་འདྲ་འདྲ་ཟིག་ཡིན་ན་ལེགས་སྦྱར་ཐོག་ལ་འདི་གཅིག་བྲིས་ན་དངོས་གནས་ཕན་ཐོགས་ཡོད་ས་རེད་སོ་དེ་འདྲའི་ཐེངས་གཅིག་མིན་ཐེངས་གཉིས་མིན་མང་པོ་དྲན་མྱོང་ཡོད། དེ་ནས་མི་ཟེར་མཁན་དེ་ལ་ཅིག་འཇུག་སྒོ་འདྲ་ས་མེད་ཚར་དུས་སྐབས་བྱེད་ཐབས་མི་འདུག་འདི་སླེབས་ནས་ལོ་མང་པོ་རེད་ཚར་རེད། ལོ་ཙཱ་བ་ང་ཚོ་མཉམ་དུ་ཁྱིམ་མཚེས་བྱས་ནས་བསྡད་པ་རེད། ཨ་ནི་བྲིས་ཐུབ་ཀྱི་མི་འདུག་ཨ་འདྲ་ཨ་འདྲ་བྱས་ནས་ལྷག་ཐུག་ཡོང་དུས་སྐབས་བཤད་དགོས་ཡ་མི་བཤད་བཤད་མི་དགོས་ཡ་དེ་འདྲ་བཤད་ནས་ལྷག་ཤོང་རེད་འདུག་རྣམ་པ་ཚོ་ད་ཐེངས་དེ་དུས་ཚོད་ཐུང་ཐུང་ཅིག་གི་ནང་ལོགས་མ་གཏོགས་དུས་ཚོད་ཡོད་མ་རེད། དེའི་ཚེ་ལ་ཡིན་གཅིག་མིན་གཅིག་བྱས་ཙང་ད་ལྟ་ང་ཚོ་འདིའི་བགྲོ་གླེང་བཟོ་ཡ་དེ་ང་ཚོ་དེ་རེད། ག་རེ་ཟེར་སྒྲིག་གཞི་ལྡན་པའི་ཐོག་ནས་བགྲོ་གླེང་རེད། ཕར་སླེབས་ཚར་བའི་རྗེས་ལ་ནེ་རུ་གེསི་ཧའུ་སི་ནས་ཡིན་ན་རེད། ཨ་ནི་ཨེམ་པི་གེསི་ཧའུ་སི་ཡིན་ན་རེད། ས་དགེ་གཉིས་སུ་བཀའ་འགྱུར་བོན་གསུམ་མཁས་པ་སྟག་དང་སེང་གེ་འདྲ་བ་དེ་ཚོ་མཉམ་དུ་ཡར་མང་པོ་འཛོམས་ཡོང་དུས་སྐབས་ལ་སྟག་གཟིག་ཁ་འཐབ་པ་ལྟ་བུའི་གི་ཕར་དགག་བཞག་སྤོང་གསུམ་གྱི་ཕར་ཚུར་རྩོད་པ་བརྩིས། དགོངས་ཚུལ་གཏད་རེས་བྱས་ན་སོ་སོའི་གི་དགོངས་པ་དང་སོ་སོའི་ཁྱེད་རང་ནང་ལ་ཟླ་བ་གཉིས་གསུམ་བརྩད་པ་ལས། འདི་ནས་ས་དགེ་གཉིས་སུ་བཀའ་འགྱུར་བོན་གསུམ་མཁས་པ་སོགས་མཉམ་དུ་འཛོམས་ནས་ཆུ་ཚོད་སྐར་མ་ཁ་ཤས་ལ་ཕར་ཚུར་རྩོད་པ་བྱས་ན་དེ་གི་བསམ་བློ་གསར་པ་སླེབས་ཡ་དང་བསླབ་བྱ་གསར་པ་རག་ཡ་དང་གོ་རྟོགས་གསར་པ་ཏན་ཏན་རག་གི་རེད་བསམ་པ་དེ་རྣམ་པ་ཚོ་ལ་ངས་ཚོར་བ་རྣོན་པོའི་ཐོག་ནས་དྲན་གསོ་བཏང་ཡིན། དེ་སྔོན་ཡིན་ན་ཨ་འདྲས་དྲན་གསོ་གཏོང་འགྲོ་ཁ་བྱེད་དང་རྩོད་པ་རྒྱག་རྩོད་པ་དེ་ངུ་འདེད་ཀྱི་རྩོད་པ་ཆགས་རྒྱག་རེས་ཤོར་ཡ་དེ་འདྲ་ཏན་ཏན་ཡོད་སྲིད། དེ་རིང་ཁ་སང་དེ་འདྲས་མ་རེད། མི་གང་ག་ཁོག་པ་ཆེན་པོ་ཆགས་ནས་མི་རང་ལུགས་དང་གནས་ལུགས་གཉིས་ཀྱི་ནང་ལོགས་ནས་གནས་ལུགས་གལ་ཆེ་བ་བཟོ་ཤེས་མཁན་ཅིག་ལ་ཕལ་ཆེར་སླེབས་ཡོང་གི་རེད་དྲན་གི། སྔས་མ་ཡིན་ན་རང་ལུགས་དང་གཞུང་ལུགས་གནས་ལུགས་གསུམ་གྱི་ནང་ལོགས་ནས་རང་ལུགས་གལ་ཆེ་བའི་དུས་རབས་རེད། དེ་རིང་ཁ་སང་ད་ཕལ་ཆེར་གཞུང་ལུགས་དང་གནས་ལུགས་ལ་བལྟས་ཚེ་རིན་ཐང་སླེབས་པའི་དུས་རབས་སླེབས་བསྡད་པ་ཡིན་ས་ནས་ཨ་འདྲས་བྱས་ནས་རྣམ་པ་ཚོ་ཕར་འགྲོ་ཅིག་དགོངས་ཚུལ་བཤད་རེས་བྱས་རྩོད་པ་རྩོད་རེས་འདྲ་བྱས་ནས་ཏན་ཏན་ངས་ཕན་ཐོགས་ཀྱི་རེད་བསམ་པ། དེ་ཡང་རྣམ་པ་ཚོ་ལ་ཅིག་ཞུས་ཞུ་ཡིན། དེ་ནས་ད་དུང་སྐར་མ་ཁ་ཤས་ལྷག་འདུག་དེ་སྐར་མ་ཁ་ཤས་སྔོན་ལ་འགྲོ་ན་ཁྱད་པར་མི་འདུག་རེད། རྣམ་པ་ཚོ་ཡོངས་སུ་རྫོགས་པ་ལ་དེ་ནས་བགྲོ་གླེང་ཆེན་པོ་འདི་ནང་ཕེབས་པ་དང་གོ་སྒྲིག་བཟོ་མཁན་རྣམ་པ་རེད། གསུང་བཤད་གནང་མཁན་རྣམ་པ་རེད། ཡོངས་སུ་རྫོགས་པ་ལ་དེ་ནས་ཐུགས་རྗེ་ཆེ་ཟེར་ནས་ཞུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་། གཙོ་སྐྱོང་བ་དང་གསུང་བཤད་པ་རྣམ་པ་གཉིས་ལ་ཐུགས་རྗེ་གནང་། ཨ་ནི་ཆུ་ཚོད་དང་པོ་ནས་གཉིས་པ་བར་དུ་གུང་ཚིགས་བྱས། ཨ་ནི་གཉིས་པ་ཏག་ཏག་ལ་ཚོགས་ཐུན་གསུམ་པ་དབུ་འཛུགས་ཞུ་ཡ་ཡིན།